ད་ས་བཅད་གཉིས་པ་དེ་དེ་དག་བཀག་པ་ལ་རྩོད་སྤོང་ཟེར་ས་དེའི་གནས་སུ་བྲིས་སོ། ཨོ་ཡ་ད་དེ། ད་རང་གི་མཚན་ཉིད་ཀྱིས་གྲུབ་པའི་ནི་རྒྱུ་རྐྱེན་གྱིས་སྐྱེ་བ་ཡོད་མ་རེད་ཟེར་ནས་རྗེས་ཤེས་བཀག་སོང་། གལ་ཏེ་རང་གི་མཚན་ཉིད་ཀྱིས་སྐྱེ་གི་ཡིན་ན། རང་གི་མཚན་ཉིད་ཀྱིས་གྲུབ་ཀྱི་ཡིན་ན། འཕགས་པའི་མཉམ་བཞག་དངོས་པོའི་འཇིག་རྒྱུ་དང་ཐ་སྙད་བདེན་པར་རིགས་པའི་དཔྱོད་བཟོད་ཐལ་བ་དང་། དོན་དམ་པར་སྐྱེ་བ་མི་ཁེགས་པའི་ཐལ་བ་གསུམ་གྱི་སྟེང་ནས་བཀག་རེད་བ། ད་དེ་དག་བཀག་པ་ལ་ནི་ཚིག་རྩོད་པ་རྩོད་ཀྱི་ཡོད་རེད་བ། ད་རང་གི་མཚན་ཉིད་ཀྱིས་གྲུབ་པའི་ཤེས་བྱ་ཟེར་གྱི་དེ་བདེན་པ་གང་དུ་ཡང་མེད་པ་ཡིན་ན། ཨ་ནི། གཟུགས་སྒྲ་ལ་སོགས་པ་དེ། ཨ་ནི་རང་གི་མཚན་ཉིད་དང་ངོ་བོ་མེད་ཟེར་བ། ཨ་ནི་གཟུགས་སྒྲ་ལ་སོགས་པ་ལ་རང་གི་མཚན་ཉིད་དང་ངོ་བོ་མེད་པ་ཡིན་ན། ཨ་ནི་གཟུགས་སྒྲ་ལ་སོགས་པ་དེ་རང་རང་ལ་དམིགས་པའི་དེ་ནི་རྣམ་ཤེས་སྐྱེ་བའི་རྒྱུ་ག་འདྲ་ཞིག་ཡོད་རེད་ཟེར་ཏེ། རེད་བ། ཨ་ནི་གཟུགས་འཛིན་མིག་ཤེས་དང་སྒྲ་འཛིན་རྣ་ཤེས་ལ་སོགས་པའི་གཟུགས་དང་སྒྲ་ལ་སོགས་པ་ཅི་འདྲའི་ཕར་ཤེས་ཐུབ་ཀྱི་ཡོད་རེད། གང་ཡིན་ཟེར་ན། གཟུགས་སྒྲ་ལ་སོགས་པ་ཁོ་རང་ངོ་བོ་དང་རང་གི་མཚན་ཉིད་མི་འདུག་ག་ཟེར། གཅིག་གཉིས་ནས་གཟུགས་སྒྲ་ལ་སོགས་པ་ཁོ་རང་གི་རང་འཛིན་རང་ལ་དམིགས་པའི་རྣམ་ཤེས་སྐྱེ་བའི་རྒྱུ་ཅི་འདྲ་ཞིག་རེད་ཟེར། ཁོ་རིལ་བུ་གི་ར་ལྟར་ཕྱེ་ནས་ངོ་བོ་བཞག་རྒྱུ་མི་འདུག་ག་ཟེར། ད་ཁོ་ཚོའི་རྩོད་པ་དེ་རེད་བ། དེ་དག་བཀག་པའི་རྩོད་པ་ཟེར་ཁོ་རྩོད་པ་དེ་རྩོད་གི་ཡོད། ད་དེ་བྱེ་བྲག་སྨྲ་བ་ནས་དབུ་མ་རང་རྒྱུད་པ་ལ་ཐུག་གི་བར་རོ་དེ་དབུ་མ་ལ་ཏན་ཏན་དེ་དག་པ་དེ་ལས་དེ་ཞིག་ཏུ་རེད་བ། གཟུགས་སྒྲ་ལ་སོགས་པ་དང་རང་གི་རང་བཞིན་དང་རང་གི་མཚན་ཉིད་ཀྱིས་མེད་ན། རིལ་བུ་གི་ར་དང་ངོ་བོ་གཅིག་ནི་མེད་འགྲོ་ཡ་ཞིག་ཆགས་ཚུལ་རེད་བ། ཁོ་ཚོ་རེད། དེ་ཁོ་ཚོ་ལ་དོགས་པ་དེ་ཏན་ཏན་ཡོད་རེད་བ། ད་དོགས་སུ་ཕྱིན་ནས་ཚིག་རྩོད་པ་རེད། ད་དེ་རྩོད་པ་དེ་ལན་དེ་ཕར་རྒྱག་ཡིན་དུས་ལ། གཟུགས་སྒྲ་ལ་སོགས་པ་དེ་རང་གི་མཚན་ཉིད་གྲུབ་པ་དང་རང་བཞིན་གྱིས་ཡོད་པ། ཇི་ལྟར་སྣང་བ་ནང་བཞིན་དེ་དང་དེ་ཡིས་སྟོང་ན་ཡང་། ང་རང་ཁོ་རང་རྟོགས་ཆོག་ཡ་དང་ཁོ་རང་གི་རང་འཛིན་ནི་ག་རེ་ཡོད། ཤེས་པའི་དམིགས་རྐྱེན་བྱེད་པ་དེ་ཐེབས་ཀྱི་ཡོད་རེད། དཔེར་ན། མེ་ལོང་ནང་གི་བྱད་བཞིན་གཟུགས་བརྙན་ལྟ་བུ་དེ་བྱད་བཞིན་གྱི་དངོས་པོ་ཇི་ལྟར་སྣང་བ་ནང་བཞིན་བྱད་བཞིན་དངོས་པོས་སྟོང་ན་ཡང་ཁོ་རང་གི་ཁོ་རང་ལ་དམིགས་པའི་རྣམ་ཤེས་སྐྱེ་བའི་དམིགས་རྐྱེན་བྱེད་ཡ་དང་རང་ལ་དམིགས་པའི་རྣམ་ཤེས་དེ་རང་གི་རང་ཉིད་ཤེས་པའི་རྣམ་གཞག་ཐེབས་ཀྱི་འདུག་བ་ཟེར། དཔེ་དེ་ཇི་ལྟ་བ་ནང་བཞིན་གཟུགས་སྒྲ་ལ་སོགས་པ་དེ་རང་གི་མཚན་ཉིད་ཀྱིས་ཇི་ལྟར་སྣང་བ་ནང་བཞིན་སྟོང་ན་ཡང་ཁོ་རང་གི་སྟོང་པའི་ངང་ནས་ནི་རང་ལ་དམིགས་པའི་རྣམ་ཤེས་སྐྱེ་ཡག་གི་དམིགས་རྐྱེན་བཟོ་ཡག་དང་རྣམ་ཤེས་དེ་ཡི་རང་ཉིད་ཐ་སྙད་དུ་རྟོགས་ཆོག་ཡག་རྣམ་ཤེས་ཐེབས་ཀྱི་རེད། ད་དེ་དཔེ་དེ་གཉིས་ཀྱི་སྒོ་ནས་གསུངས་འདུག་དངོས་པོ་རྟོག་པ་གཟུགས་བརྙན་ལ་སོགས་པ་ཚུར་ལ་བལྟས་ནའང་མ་གྲུབ་པ་ཡིན་མོད། ཇི་ལྟར་དེ་ནི་གཟུགས་བརྙན་སོགས་དེ་ལས་ཤེས་པ་དེ་ཡི་རྣམ་པ་སྐྱེ་འགྱུར་ལྟར་ཟེར་དེ་དཔེ་རེད། དེ་བཞིན་དངོས་པོ་ཐམས་ཅད་སྟོང་ན་ཡང་སྟོང་ཉིད་དག་ལས་རབ་ཏུ་སྐྱེ་བར་འགྱུར་ཟེར་དེ་དཔེ་དེ་དེ་ལ་བཞག་ཡོད། ད་ལྟ་དཔེ་དེ་ད་ནི་ངས་བཤད་དེ་ཡོད་དེ། དེ་དངོས་པོ་སྟོང་པ་ཟེར་ན་དཔེར་ན་བྱད་བཞིན་གྱི་དངོས་པོ་གི་སྟོང་པ། ཁོ་བྱད་བཞིན་གྱི་དངོས་པོ་སྣང་ན་ཡང་ཨ་ནི་དེ་དངོས་པོ་ལ་བྱད་བཞིན་དངོས་པོས་སྟོང་དེ་ཡོད་རེད་བ། དེ་ནས་བྱད་བཞིན་དངོས་པོ་སྣང་ཡང་བྱད་བཞིན་དངོས་པོ་གི་སྟོང་ཡིན། སུ། བྱད་བཞིན་གྱི་གཟུགས་བརྙན་དེ། དེ་འདྲའི་བྱད་བཞིན་གྱི་གཟུགས་བརྙན་དེ་ཕྱི་རོལ་གྱི་རྐྱེན་མིག་གི་རྐྱེན་མེ་ལོང་དང་རྐྱེན་ཤེལ་སྒོ་ལ་སོགས་པ་དང་། ནང་གི་རྐྱེན་བྱད་བཞིན་ཁོ་རང་། དེ་འདྲའི་ཕྱི་ནང་གི་རྐྱེན་དུ་མ་ཞིག་ལ་བརྟེན་ནས་ཨ་ནི་ཁོ་འཇུག་པ་དེ་འཇིག་རྟེན་ནང་ལ་མ་གྲུབ་པ་ཡང་མ་རེད། འཇིག་རྟེན་ནང་ལ་དེ་འདྲའི་གི་རྒྱུ་རྐྱེན་དུ་མ་ཞིག་ལ་ཚོགས་པ་ལ་བརྟེན་ནས། ཨ་ནི་འཇུག་པ་འཇུག་ཞིག་མ་བརྟེན་ན་ཡང་ཡང་མེད་པ་དེ་འཇིག་རྟེན་ན་ཡང་མ་གྲུབ་པ་མ་ཡིན་གྲུབ་དེ་རེད། འཇིག་རྟེན་ན་གྲུབ་ཞིག་གྲུབ་པ་རེད། ད་དེ་དང་པོ་དེ་བྱད་བཞིན་དེ་ངོ་སྤྲོད་བཟོ་བ་འདུག་བ་ཞེས་བཟོས་ནས། ད་ངོ་སྤྲོད་བཟོ་ཚར་ཡོད་ཧོ་དེ་ད་དེ་དཔེ་སྐད་རེད། ཇི་ལྟར་ཟེར་དཔེར་ན་ཟེར། ཨ་ནི་དེར་ཟེར་འཇིག་རྟེན་དེ་ལ་ཟེར། དཔེར་ན་འཇིག་རྟེན་ན། འཇིག་རྟེན་དེ་ལ་ག་རེ་ཨ་ནི་གྲུབ་དེ་ཡོད་ཟེར་ན། བྱད་བཞིན་གྱི་གཟུགས་བརྙན་དེ་བྱད་བཞིན་ཇི་ལྟར་སྣང་བ་ནང་བཞིན་མིན་པ་བྱད་བཞིན་གྱིས་སྟོང་ན་ཡང་། དེ་འདྲའི་བྱད་བཞིན་ཁོ་རང་གི་དངོས་པོས་སྟོང་པ་ངང་ནས་ཨ་ནི་རང་ལ་དམིགས་པའི་ཨ་ནི་ག་རེ། རྣམ་པར་ཤེས་པ་དེས་རང་ཉིད་ཀྱི་རྣམ་པ་ཅན་དུ་ཤེས་པའི་གི་རྐྱེན་བྱེད་ཀྱི་འདུག་ཨ། རང་གི་རྣམ་ཤེས་རང་ལ་དམིགས་པའི་རྣམ་ཤེས་དེ་ཡིས་རང་ཉིད་རྟོགས་ཀྱི་འདུག་ཨ། དཔེ་དེ་ཇི་ལྟ་བ་དེ་བཞིན་དུ་ཟེར། ད་པ་དེ་ལ་བཞག་དེ་བཞིན་དུ་ཟེར། གཟུགས་སྒྲ་ལ་སོགས་པ་དངོས་པོ་ཐམས་ཅད་རང་བཞིན་དུ་རང་གི་མཚན་ཉིད་ཀྱིས་གྲུབ་པའི་ཇི་ལྟར་སྣང་བ་བཞིན་དུ་སྟོང་ན་ཡང་སྟོང་པའི་ངང་ནས་གཟུགས་སྒྲ་ལ་སོགས་པ་དེ་དག་ལས་རང་རང་ལ་དམིགས་པའི་ཨ་ནི་རྣམ་པར་ཤེས་པ་སྐྱེ་བའི་རྒྱུ་བཟོ་གི་ཡོད་རེད། སྟོང་ཉིད་དག་ལས་རབ་ཏུ་སྐྱེ་བར་འགྱུར་ཟེར་བ་དེར་ཟེར་གི་འདུག་ད་དཔེ་དེ་གཉིས་ཀྱི་སྒོ་ནས་དེ་འདྲ་ཡོད་གསུངས་འདུག་བ། ད་འདིའི་སྐབས་སུ་བསམ་མནོ་གཅིག་བཏང་གི་ཡ་དེ། བྱད་བཞིན་གྱི་གཟུགས་བརྙན་དེ་རང་ལ་དམིགས་པའི་རྣམ་ཤེས་སྐྱེ་བའི་རྒྱུ་བྱེད་ཀྱི་ཡོད་ཙང་ཨ་ནི་ཅི་རེད་ཟེར་ན་དངོས་པོ་རེད། ནི་རང་འཛིན་རྣམ་ཤེས་ལས་ངོ་བོ་ཐ་དད་པ་ཡིན་ཙང་ཁོ་ཕྱི་རོལ་གྱི་དོན་རེད། རེད་བ། དེ་ཡང་དེ་ལས་རང་འཛིན་རང་ལ་དམིགས་པའི་མིག་ཤེས་ཀྱི་དམིགས་རྐྱེན་བྱེད་པ་ཡིན་ཙང་ཁོ་གཟུགས་ཅན་ཅན་ཡིན་ཟེར་ནས་ད་དགོངས་པ་རབ་གསལ་གྱི་མ་གཏམ་ཆེན་པོ་ཞིག་བསྐྱངས་འདུག་འདིར་གཟུགས་བརྙན་ནི་དེ་ལ་འཛིན་པའི་མིག་ཤེས་སྐྱེ་བར་གསུངས་པའི་གཟུགས་བརྙན་དངོས་པོ་ཡིན་ཞིང་། བྱད་བཞིན་གྱི་གཟུགས་བརྙན་དེ་རང་འཛིན་ཤེས་པ་སྐྱེ་བའི་རྒྱུ་བྱེད་ཡིན་ཙང་ཁོ་དངོས་པོ་རེད་བ། རང་འཛིན་ཤེས་པ་དེ་ལ་ངོ་བོ་ཐ་དད་པའི་ཕྱི་རོལ་གྱི་དོན་ཡིན་ཟེར་ཁོ་ཕྱི་དོན་རེད་ཤག་དེ་ཡང་མིག་ཤེས་ཀྱི་དམིགས་རྐྱེན་ཡིན་པས་གཟུགས་ཅན་ཅན་དུ་བཞག་པ་ཡིན་ཏེ། རེད་བ། ཁོ་མིག་ཤེས་ཀྱི་དམིགས་རྐྱེན་ཡིན་ཙང་ཁོ་གཟུགས་ཅན་ཅན་ཡིན་ཟེར་འདུག་ད་གཟུགས་བརྙན་ལ་ཕར་དེ་འདྲའི་བཞི་ཆ་ཚར་བ་ནང་བཞིན། དེ་བཞིན་དུ་ནི་ག་རེ་ཟླ་གཅིག་ཟླ་གཉིས་སྣང་བ་དང་། སྐྲ་ཤད་འཛག་པར་སྣང་བ་དང་། སྒྱུ་མ་དང་། སྨིག་རྒྱུ་དང་། སྒྲ་བརྙན་ལ་སོགས་པ་ཚང་མ་ཡང་དེ་ནང་བཞིན་དུ་ཤེས་པར་བྱ་དགོས་རེད་ཟེར་ནས་གཏམ་ཞིག་བྱ་རེད། ད་ང་ཚོ་འདིའི་མཚམས་དེ་ལ་ཐལ་འགྱུར་བའི་ལུགས་ལ་ནི་ཕྱི་རོལ་ཕྱི་དོན་ཟེར་ཡི་དེ་ག་འདྲ་ཞིག་རེད་ཟེར་སྐད་ཆ་དེ་གཅིག་སླེབས་ཚར་རེད་བ། དེ་རིགས་གཅིག་གི་ཐལ་འགྱུར་བའི་ལུགས་ལ་ཕྱི་དོན་ཟེར་དེ་བཞིན་དེ། ཐལ་འགྱུར་དེ་འཇིག་རྟེན་གྲགས་པ། འཇིག་རྟེན་གྲགས་པའི་རྣལ་འབྱོར་མ་ལབ་ཅིག་འདི་ནི་འཇིག་རྟེན་དང་འདི་ནི་འཇིག་རྟེན་ད་ག་ལ་འདི་ནི་འཇིག་རྟེན་གྱི་གཞི་ཚུལ་ཡིན་ཟེར་གྱི་ཡོད་རེད། ཁོ་ཤི་ཀུན་ངན་གྱི་དྲི་མ་འདི་བཞིན་ང་དེ་བཞིན་འཇིག་རྟེན་ང་ཡོད་དོ། འདི་ནི་འཇིག་རྟེན་ཐ་སྙད་ཚུལ་ཡིན་ཟེར། དེ་འདྲ་ཟེར་ན་འཇིག་རྟེན་གྲགས་སྡེ་པའི་དབུ་མ་པ་ཡིན་ཟེར། འཇིག་རྟེན་གྱི་ཐ་སྙད་དེ། འཇིག་རྟེན་ན་ཇི་ལྟར་གྲགས་པ་དེ་ངོས་འཛིན་བཟོ་གི་ཡོད་རེད། འཇིག་རྟེན་ན་ག་རེ་གྲགས་རེད་ཟེར་ན། རྒྱུད་ཀྱིས་བསྡུས་པ་དེ་ནང་རྒྱུད་ཀྱིས་མ་བསྡུས་པའི་དེ་ཅི་ལ་ཕྱི་ཟེར་གྲགས་པ་ཡོད་ཙང་རྒྱུད་ཀྱིས་མ་བསྡུས་པའི་ཆོས་དེ་ལ་ཕྱི་རོལ་དོན་དུ་གྲུབ་ཟེར་གི་རེད། རྒྱུད་ཀྱིས་བསྡུས་པའི་ཆོས་དེ་ལ་ཕྱི་དོན་མེད་པ་ཟེར་གི་རེད་ཟེར་ནས། དེ་རིགས་གཅིག་གི་ཐལ་འགྱུར་ལུགས་ལ་ཕྱི་རོལ་དོན་དུ་གྲུབ་མི་གྲུབ་དེ་འདྲའི་རྣམ་གཞག་ན་བཤད་དེ་ཡིན་འདུག་ད་དེ་ང་གོ་རྒྱུ་ཞིག་ལ་མཐོང་ཡོད་མ་རེད་ད། རྒྱུད་ཀྱིས་བསྡུས་པའི་ཆོས་དེ་ལ་ནང་གི་ཆོས། རྒྱུད་ཀྱིས་མ་བསྡུས་པའི་ཕྱི་ཡི་ཆོས་དེ་ལ་ཨ་ནི་ཕྱི་རོལ་ཕྱི་ཡི་ཆོས་ཕྱི་རོལ་དོན་དུ་གྲུབ་ཟེར་ཐལ་འགྱུར་བའི་སྐད་ཆ་བཤད་ཀྱི་རེད་ཟེར་ལ། དེ་ཕྱི་དོན་བཞག་སྟངས་དེ་འདྲ་ཡིན་གྱི་མ་རེད་བསམ་གི་འདུག་དེ་འདྲ་བྱས་ན་འདི་ཁོ་རང་དངོས་སུ་དགོངས་པ་རབ་གསལ་དང་འགལ་འདུག་ག་ལ། ཤེས་པ་དང་ངོ་བོ་ཐ་དད་པའི་ཕྱི་རོལ་གྱི་དོན་ཡིན་ཟེར་འདུག་དེ་ནི་མགོ་ནས་རྐང་པའི་བར་དུ་རྒྱུད་ཀྱིས་བསྡུས་པའི་གཟུགས་ཕུང་དེ་ཀྱི་དེ་ནི་རྒྱུད་ཀྱིས་བསྡུས་པའི་ཆོས་རེད་བ། ཨ་ནི་ནང་གི་ཆོས་རེད་བ། ཁོ་ཕྱི་ཡི་ཆོས་མ་རེད་བ། ཨ་ནི་ཁོ་ཚོ་ཕྱི་དོན་མ་རེད་བ། དེ་ནི། ཁོ་རང་ཕྱི་དོན་མ་ཡིན་ཟེར་ན་རང་འཛིན་ཤེས་པ་སྐྱེ་བའི་དམིགས་རྐྱེན་བྱེད་གི་འདུག་བ་དེ། རང་འཛིན་ཤེས་པ་ནི་ངོ་བོ་ཐ་དད་གི་འདུག་བྱས་ཙང་ང་ཀོ་ལོ་ལ་སོགས་པ་ཞིག་ཕྱི་དོན་མ་ཡིན་ཟེར་ན། གཞུང་དེ་དང་འགལ་གི་འདུག་ད་ཕྱི་དོན་ཟེར་དེ་དེ་རྒྱུད་ཀྱིས་བསྡུས་པ་དང་རྒྱུད་ཀྱིས་མ་བསྡུས་པའི་ཕྱིའི་ཆོས་ཙམ་ལ་ཕྱི་དོན་ཟེར་ན། དཔེར་ན་ནམ་མཁའ་དང་རྟག་པ་ལ་སོགས་པ་དེ་ཕྱི་དོན་ཕྱི་རོལ་དོན་དུ་གྲུབ་ཟེར་ན་གོ་རྒྱུ་ཅིག་ཡོད་མ་རེད། རང་རུ་སྡེ་ཞེ་རང་མང་བ་ནས་དབུ་མ་ཐལ་འགྱུར་བ་ལ་བལྟས་ཏེ་ནམ་མཁའ་དང་རྟག་པ་འདི་ཅི་ཕྱི་རོལ་དོན་དུ་གྲུབ་མ་གྲུབ་ཟེར་རྩོད་གཞི་ག་གི་ཡོད་མ་རེད། རྟོག་བཏགས་ཀྱི་ཆོས་འདི་ཅི་ཕྱི་རོལ་དོན་དུ་གྲུབ་ཟེར་ཟེར་མ་རེད། ཕྱི་རོལ་དོན་དུ་གྲུབ་ཟེར་ཏེ་ཕྱི་རོལ། ནང་ཤེས་པའི་རྫས་ལ་ལྟོས་མི་དགོས་པ་ཕྱི་རོལ་གྱི་དེ་རྡུལ་ཕྲན་མི་ནས་གཅིག་ནས་གཅིག་གཙང་ཞིང་ཟ་ནས་ཡར་འཕྲོ་གི་ཟ་དེ་ནི་ཕྱི་རོལ་དོན་དུ་གྲུབ་ཟེར་ལ་རེད། ཕྱི་རོལ་ཟེར་གྱི་དེ། ནང་གི་ཤེས་པའི་རྫས་ལ་ལྟོས་མི་དགོས་པ། གཟུགས་ཅན་ཕྱི་རོལ་གྱི་ངོས་ནས་བརྩིས། གཟུགས་ཅན་ཕྱི་རོལ་གྱི་གཙང་ཞིང་ཟ་ནས་ཡར་ཡར་སླེབས་གི་ཟ་དེ། དོན་ཟེར་གྱི་དེ་དབང་པོའི་ཤེས་པའི་དམིགས་པའི། དབང་པོའི་ཤེས་པའི་གི་དེ་ནི། རྙེད་པའི་དོན་དུ་བྱེད་ཀྱི་རེད་ལ་ནི་ག་རེ་ཕྱི་དོན་ཕྱི་རོལ་དོན་དུ་གྲུབ། དེ་དེ་འདྲའི་ན་ཅིག་ཡོད་རེད་བ། ཕྱི་རོལ་དོན་དུ་གྲུབ་ཟེར་དེ་དེ་གཟུགས་ཅན་དེར་བཤད་ཀྱི་རེད་མ་གཏོགས། གཟུགས་མེད་ཀྱི་ནི་ག་རེ་ཡོད་ཤེས་པ་དང་ལྡན་མིན་འདུ་བྱེད་དང་ད་ག་ནང་བཞིན་རྟོག་བཏགས་ཀྱི་ཆ་འདི་བྱས་ལ་ཕྱི་དོན་ཡིན་མིན་ཡིན་སྐད་ཆ་བཤད་ན་གོ་རྒྱུ་ཡོད་མ་རེད་བསམ། མདོར་ན། ཐལ་འགྱུར་བའི་ལུགས་ལ་ཕྱི་དོན་གྱི་དོན་ག་རེ་བཞག་གི་རེད་ཟེར་གྱི་དེ། ད་ཁ་གསལ་པོ་མི་འདུག་བ། དཔེ་ཆའི་ནང་ལ་ཐལ་འགྱུར་བའི་ལུགས་ལ་ཕྱི་རོལ་གྱི་དོན་དུ་གྲུབ་པའི་དོན་དག་ག་འདྲ་རེད་དྲི་ཚིག་ཅི་འདྲ་ཟེར། དཔེ་ཆའི་ནང་ལ་ད་དེ་ཙམ་ཁ་གསལ་གི་ཡོད་མ་རེད། ན་ད་དཔེ་ཆའི་གི་གསུང་ཡང་དངོས་སུ་གསུངས་བསྡད་ཀྱི་དེ་གི་ཁུག་མ་འདི་འདྲ་ཞིག་བག་ཡོང་འདི་འདྲ་ཞིག་བྲི་གི་འདུག་ཟེར་ནས་ད། ང་ཚོ་དེ་ཚོད་དཔག་བཟོ་ཡ་ཞིག་རེད་བ་ད། ཕྱི་དོན་ཟེར་དེ་ཞིག་དེ་ཕར་ཕྱིན་ཕྱི་དོན་གཟུགས་ལ་ཨ་ནི་ང་ཚོ་དེ་དབང་པོའི་སྤྱོད་ཡུལ་དུ་བྱེད་ཐུབ་ཡོད་གི་ནི་གཟུགས་ཅིག་བཞག་གི་འདུག་བ་ད། དཔེར་ན་ང་ཚོ་གཟུགས་སོགས་དོན་ལྔ་ཟེར། རེད་བ། དེ་ལ་ཡང་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ཟེར་ཅིག་བཤད་གི་འདུག་བ་ད། ད་ང་ལྟར་ན་གཟུགས་ཚང་མ་ཕྱི་རོལ་དོན་དུ་རེད། དོན་དུ་གྲུབ་ཟེར་ལབ་གཞི་ཨེ་ཡོད་མ་ཡིན་སོང་། དཔེར་ན་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ལྟ་བུ་དེ་ཕྱི་རོལ་དོན་དུ་གྲུབ་ཀྱི་ཨེ་ཡོད་ཟེར་ན། དེ་ཕྱི་རོལ་དོན་དུ་གྲུབ་རེད་ཟེར་ན་ག་འདྲ་ན་ཡིན་ན་ཟེར། ད་གྲུབ་ཀྱི་མ་རེད་ཟེར་ངས་ཐག་བཅད་མི་ཐུབ་ད། ཅི་སྟེ་ན་ཐལ་འགྱུར་བའི་ལུགས་ལ་གཟུགས་དེ་ཕྱི་རོལ་དོན་དུ་གྲུབ་པ་གཉིས་གནད་གཅིག་པ་མེད་འགྲོ་སོང་། རེད་བ། གཟུགས་ཚང་མ་ཕྱི་དོན་ཡིན། ཡང་གཟུགས་ཚང་མ་ཕྱི་དོན་ཡིན་ཟེར་ན་ཡང་ཏོག་ཙམ་ཁག་པོ་ཞིག་རེད། ག་རེ་ཁག་པོ་རེད་ཟེར་ན། དཔེར་ན་སངས་རྒྱས་ཡེ་ཤེས་རང་ངོས་ཀྱིས་གྲུབ་པའི་སངས་རྒྱས་ཀྱི་མཚན་དང་དཔེ་བྱད་ཡེ་ཤེས་རང་ངོས་ལས་གྲུབ་པའི་མཚན་དཔེ་གིས་བསྡུས་པའི་གཟུགས་དང་སངས་རྒྱས་ཀྱི་གསུང་དབྱངས་ཡན་ལག་དྲུག་ཅུ་གི་གཟུགས་ཅན་དེ་ཀྱང་ཕྱི་རོལ་དོན་དུ་གྲུབ་ཟེར་ན་ཡང་གཅིག་བྱས་ན་རྙོག་དྲ་མེད་འགྲོ། ཁོ་ཚོ་ཕྱི་རོལ་དོན་དུ་གྲུབ་ཟེར་ན་ཁོ་ཅིག་ག་རེ་ཡིན། ཁོ་ཡེ་ཤེས་རང་ངོས་ནས་གྲུབ་པའི་སྒོ་ནས་ག་རེ། ཨ་ནི་དག་པའི་གཟུགས་ཤིག་ཆགས་བསྡད་རེད་བ། དེ་ཕྱི་དོན་གྲུབ་ཟེར་གི་ཨེ་ཡིན་ཟེར་དོགས་པ་ཡིན། བླ་མ་རྗེ་བཙུན་པས་ཡང་ཨ་ནི་བཀའ་བཞི་པ་དེ་ཀྱང་ན་སངས་རྒྱས་ཀྱི་དེ་འདྲའི་ད་ལྟའི་མཚན་དཔེས་བསྡུས་པའི་གཟུགས་ཅན་དེ་ཀྱང་ཕྱི་དོན་མ་རེད་ཟེར་གསུངས་ཡོད་རེད་བ། བྱས་ཙང་ཁོ་ཚོ་ཅིག་ཕྱི་དོན་ཨེ་ཡིན་ཟེར་ན་ཡང་དོགས་པ་ཡིན་དང་། གཟུགས་དང་ཕྱི་དོན་དོན་གཅིག་རེད་ཟེར་མཐའ་གཅིག་ཏུ་ལབ་ན་ཡང་། ད་ལྟ་ངས་ཁྱེད་ཀྱི་ཚུལ་དེ་ཡོད་དེ་ཅིག་ཕྱི་དོན་ཡིན་ཟེར་ན་ཁོ་ཅིག་ཕྱི་རོལ་མེད་ཟེར། ད་ཕྱི་དོན་ཟེར་དེ་ཡོད་དེ། རྡུལ་ཕྲན་རྡུལ་ཕྲ་རབ་རྫས་རྡུལ་ཟེར་གི་འདུག་བ། རྫས་རྡུལ། རྡུལ་ཕྲ་རབ་མཐར་ཐུག་པ་རྫས་རྡུལ། རྫས་རྡུལ་ཕར་མང་པོ་ཞིག་འདུས་ནས་རྫས་རྡུལ་དང་། དེ་འདྲ་རྫས་རྡུལ་ཙམ་ཞིག་ཟེར་ནས་ཐུགས་སུ་བྱས་ནས་ཡང་མདོར་ན་རྡུལ་དུ་གྲུབ་པ་ཟེར་གི་འདུག་བ། རྡུལ་དུ་གྲུབ་པ། ཕྱི་རོལ་རྡུལ་གྱི་ངོས་ནས་ཕྱི་རོལ་རྡུལ་གྱི་ཡང་ཚུགས་ནས་དེ་འདྲའི་ལས་དེ་ངའི་གཟུགས་ཅན་དེ་ཅི་ལ་ཕྱི་རོལ་དོན་དུ་གྲུབ་པ་ཟེར་ནས། ཅི་བྱས་ན་གཟུགས་ཡིན་ན་ཕྱི་དོན་ཡིན་པས་མ་ཁྱབ། རེད་བ། སངས་རྒྱས་ཀྱི་ཡེ་ཤེས་རང་ངོས་ལས་གྲུབ་པའི་མཚན་དཔེ་གིས་བསྡུས་པ་དང་གསུང་དབྱངས་ཀྱིས་བསྡུས་པའི་གཟུགས་འདི་ཀྱང་ཕྱི་དོན་མ་རེད། ཕྱི་དོན་མ་ཡིན་ཏེ་ཡེ་ཤེས་རང་ངོས་ལས་གྲུབ་པའི་ནི་ག་རེ་གཟུགས་རེད། མ་གཏོགས་ཅིག་ང་ཚོ་ས་དང་ཆུ་དང་མེ་དང་ས་རྡུལ་དང་ཆུ་རྡུལ་རེ་ཅིག་ཡང་འདི་གི་ལས་ཀྱི་གཟུགས་མ་རེད། རྡུལ་དུ་གྲུབ་པ་མ་རེད། དེ་འདྲའི་ཟེར་ནས་ཤེས་བྱ་བཟང་སྟངས་ཅིག་མེད་འགྲོ་སོང་། དེ་འདྲའི་ཡིན་ཙང་ད་ཕྱི་རོལ་དོན་དུ་གྲུབ་ཟེར་དེ་ཡོད་དེ། རྡུལ་ཕྲན། ཕྱི་རོལ་གྱི་རྫས་རྡུལ་དེ་ཀྱི་ཕན་ཚུན་རྡུལ་དེ་ཀྱི་ཕན་ཚུན་འཕྲད་གཞི་བཟོ་ནས། ཨ་ནི་གཅིག་དེ་གཅིག་ནས་གཙང་གཙང་ནས་ཨ་ནི་ཡར་ཡར་འཕྲད་ཀྱི་ཡོད་དེ་དེ་ཕྱི་དོན། དེ་འདྲའི་གི་གཙང་གཞི་དང་དེ་གཙང་པའི་གི་ཨ་ནི་གཟུགས་ཅན་ལས་བྱ་ས་དེ་ཀྱི་ལ་ཨ་ནི་ཕྱི་རོལ་དོན་དུ་གྲུབ་ཟེར། དེ་འདྲའི་ལ་ཆུང་མེད་འགྲོ་སོང་གི་འདུག་ཕྱི་དོན་ཕྱི་རོལ་དོན་དུ་གྲུབ་ཟེར་དེ་སྒྲ་ཡོང་པ་སོང་ན། ཕྱི་དོན་གྲུབ་ཟེར། ད་ང་ཚོ་ཕྱི་རོལ་དོན་དུ་གྲུབ་ཟེར་གྱི་དེ་སྒྲ་དོག་པའི་དབང་དུ་བཏང་ན། ཨ་ནི་དེ་འདྲའི་གི་རྡུལ་ཕྲ་རབ་དུ་མ་ཡང་གཅིག་ནས་གཅིག་ཏུ་ཕར་ཚོགས་ནས་ཡང་འདུས་ནས། ཨ་ནི་རགས་པ་ཡང་ཕྱེ་ནས་དབང་པོའི་སྤྱོད་ཡུལ་དུ་ཕྱེ་ཡི་དེ་ལ་ཨ་ནི་ཕྱི་རོལ་དོན་དུ་གྲུབ་ཟེར། རྡུལ་ཕྲ་རབ་མི་འདི་གི་གཙང་གཞི་གི་རྡུལ་ཕྲ་རབ་དང་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་འདི་ཀྱི་ཨ་ནི་ག་རེ་ཕྱི་རོལ་དོན་གྲུབ་པ་མ་རེད། རེད་བ། དཔེར་ན་ང་ཚོ་ཟད་པ་ཏིང་ངེ་འཛིན་གྱི་རྣལ་འབྱོར་བའི་གི་ཨ་ནི་ཟད་པ་ཏིང་ངེ་འཛིན་གྱི་གང་ནས་ས་གཞི་ཐམས་ཅད་གསེར་དུ་བཀྲམ་འགྲོ་ཡ་དང་། རྡུལ་མུན་དེ་རོ་གཅིག་གི་ཨ་ནི་བར་ནས་སྤྲུལ་ཡ་ཡ་ཏིང་འཛིན་གྱི་གཟུགས་འགའ་འདུག་བ། དབང་བསྒྱུར་བའི་གཟུགས་ཟེར་གི་འདུག་བ། ད་ག་ནང་བཞིན་ང་ཚོ་དགེ་ཚུལ་སློང་གི་ཆོ་ག་ལ་བརྟེན་ནས་ཨ་ནི་དགེ་ཚུལ་སློང་གི་ལ་སོ་སོ་ཐར་པའི་སྡོམ་པ་དང་ནི་གཟུགས་ཅན་ཞེས་བཞེད། དེ་སོ་སོ་ཐར་པའི་སྡོམ་པའི་གཟུགས་ཅན་དེ་ཀྱང་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཟེར་གི་འདུག་བ། ཡང་དག་པར་སློང་བ་ལ་ཞུགས་པའི་གཟུགས་ཟེར། ཆེད་དུ་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ལྔ་ཟེར་རེད་བ། རེད་བ། རྟག་པའི་གཟུགས་ཟེར། ཨ་ནི་ཡང་དག་པར་སློང་བ་ལ་ཞུགས། ཨ་ནི་ག་རེ་ཟེར་དབང་བསྒྱུར་བའི་གཟུགས། ཨ་ནི་མངོན་པ་ཀ་ཡ་གྱི་གཟུགས། ཀུན་བརྟགས་པའི་གཟུགས་ཟེར་ནས་ཨ་ནི་ཆོས་ཀྱི་སྐྱེ་མཆེད་གཟུགས་ལྔ་མངོན་པ་ཀུན་བཏུས་ལས་གསུངས་འདུག་མངོན་པ་ཀུན་བཏུས་ལས་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ལྔ་གསུངས་པ་དེ་ཨ་ནི་ཐལ་འགྱུར་བའི་རང་གི་ལུགས་ལ་ཡོད་དེ་ཁས་མ་ལེན་པ་མ་རེད། ད་ག་ནང་བཞིན་ཁས་ལེན་ཟེར་གི་མ་རེད་ཟེར་གསལ་པོ་གསུངས་འདུག་ཐལ་འགྱུར་ལུགས་ལ་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ལྔ་གི་རྣམ་གཞག་དེ་ཁས་ལེན་རེད་ཟེར། དེ་འདྲའི་ཆོས་ཀྱི་སྐྱེ་མཆེད་ཀྱིས་བཏགས་པའི་གཟུགས་དེ་ཀྱང་ཨ་ནི་གཟུགས་ཅན་རེད་དེ། དེར་ཁོང་ཚོ་ག་རེ་ཟེར། ཕྱི་དོན་དུ་གྲུབ་ཕྱི་རོལ་དོན་དུ་གྲུབ་པ་མ་རེད་ཟེར་ནས་ཤེས་བྱ་བཟོ་སྟངས་ཅིག་མེད་འགྲོ་བསམ། ཕྱི་རོལ་དོན་དུ་གྲུབ་ཟེར་ཞིག་དེ། དེ་འདྲའི་གི་འབྱུང་བ་འབྱུང་འགྱུར་གྱི་རྫས་དེ་ཀྱི་ཕན་ཚུན་འདུས་ནས་རགས་པ་ཡང་ཆགས་ཟེར། རགས་པ་ཆགས་ནས། རགས་པ་ཆགས་ཟེར་ན་དབང་ཤེས་ཀྱི་ཡུལ་དུ་བྱེད་པའི་སྐབས་ལ་རགས་པ་ཆགས་ཟེར་གི་རེད། གཟུགས་ཕྲ་བ་དང་གཟུགས་རགས་པ་ཟེར་གི་རེད་བ། གཟུགས་ཕྲ་བ་དང་གཟུགས་རགས་པ་ཟེར་གཉིས་ཀྱི་ནང་ནས་གཟུགས་ཕྲ་བ་དེ་ཕྱི་དོན་མ་རེད། ཕྱི་དོན་གྱི་གཙང་གཞི་རེད་མ་གཏོགས་ཨ་ནི་ག་རེ་ཕྱི་དོན་མ་རེད། གཟུགས་རགས་པ་ཆགས་ཡོད་དུས་ལ་ག་རེ་ཕྱི་དོན་གྲུབ་ཟེར་རེད། ཕྱི་རོལ་ཚིག་གྲུབ་ནས་དོན་ཟེར་ན་དབང་པོ་གཟུགས་ཅན་གྱི་ཨ་ནི་གི་རྙེད་དོན་ཆགས་ཡོད་དུས་ལ་ཨ་ནི་ཕྱི་དོན་གྲུབ་ཟེར་རེད། དབང་པོ་ཤེས་པའི་གི་དམིགས་རྐྱེན་དབང་པོ་ཤེས་པའི་གི་གཟུགས་དོན། དེ་དུས་ཀྱི་ད། སླེབས་ཡོང་དུས་ལ་ནི་ཤེས་རབ་དོན་དུ་གྲུབ་ཟེར་གི་རེད། དེ་འདྲའི་ནང་བཞིན་བཤད་དགོས་ལ་མེད་འགྲོ་གསུང་གི་འདུག་དེ་འདྲ་ཡིན་ཙང་ཤེས་པ་ལས་ངོ་བོ་ཐ་དད་པའི་ཕྱི་རོལ་གྱི་དོན་ཡིན་ན་ཟེར་ཏེ་རང་འཛིན་དབང་པོའི་ཤེས་པ་ལས་ངོ་བོ་ཐ་དད་པ། ཡིན་ཙང་ཁོ་ག་རེ། གཟུགས་ཅན་གྱི་ཕྱི་རོལ་དོན་དུ་གྲུབ་རེད་ཟེར་འདི། ཤེས་པ་ཟེར་དེ་སྤྱིར་བཏང་ཤེས་པ་ཅིག་མ་རེད་བ། རང་འཛིན་པའི་དབང་པོའི་ཤེས་པ་ལས་ནི་ག་རེ། ངོ་བོ་ཐ་དད་པའི་གཟུགས་ཅན་ཡིན་ཙང་ཁོ་ཅི་རེད། ཕྱི་རོལ་གྱི་དོན་རེད། ད་མིག་ཤེས་ཀྱི་དམིགས་རྐྱེན་ཡིན་པས་གཟུགས་ཅན་ཅན་ཡིན་གསུངས་འདུག་བ་དེ། ད་འདི། ང་ཚོ་དཔེར་ན། ཡོངས་འཛིན་སྡེ་རིང་ནང་ལོགས་ལ། སྔོན་པོ་འཛིན་པའི། སྔོན་པོ་དེ་སྔོ་འཛིན་མིག་ཤེས་ཀྱི་དམིགས་རྐྱེན་རེད། འདི་ན་སྔོན་པོ་དང་ཡུལ་དེ་རང་བཞིན་གང་ལ་ལྟོས་པའི་དྲི་དང་རྫས་གཅིག་པའི་ཆོས་ཐམས་ཅད་སྔོ་འཛིན་མིག་ཤེས་དམིགས་རྐྱེན་ཡིན་གསུངས་འདུག་ད་མི་ངས་སྔོན་པོ་དང་སྔོན་པོའི་སྟེང་གི་བྱས་མི་རྟག་ལ་སོགས་པ་ཡང་སྔོ་འཛིན་མིག་ཤེས་དམིགས་རྐྱེན་ཡིན་ཟེར་ལ་རེད། ད་དེ་སྡེ་ར་གི་རྣམ་གཞག་ཞིག་རེད་བ་དེ། སྔོན་པོའི་སྟེང་གི་བྱས་མི་རྟག་ལ་སོགས་པ་དེ་སྔོ་འཛིན་མིག་ཤེས་ཀྱི་དམིགས་རྐྱེན་ཡིན་ཟེར་དེ་ཡ་དེ། ཡོངས་འཛིན་སྡེ་ར་གི་རྣམ་གཞག་ཅིག་རེད། སྤྱིར་བཏང་དེ་ཡོངས་འཛིན་སྡེ་ར་གི་རྣམ་གཞག་ཙམ་རེད་མ་གཏོགས་དེ་མདོ་སྡེ་པའི་རང་གི་རིགས་ལ་ཡིན་ཟེར་ན་ཡང་ངས་ཁག་པོ་རེད་བསམ་གི། མདོ་སྡེ་པའི་ཐུན་མོང་མ་ཡིན་པའི་ད་རང་གཞུང་། གཞན་ད་ག་རེ་ཟེར་གི་རེད། ཚད་མ་ཀུན་བཏུས་དང་ཨ་ནི་ཚད་མ་རྣམ་འགྲེལ། ད་ནང་བཞིན་ད་བྱེ་མདོ་གཉིས་ཀྱིས་བཤད་དེ་ཡག་གི་མཛོད་རྩ་བ་མཛོད་རྩ་འགྲེལ། ད་དེ་ནས་གི་ཚད་མ་མདོ་དང་དེ་སྡེ་དང་དགོངས་འགྲེལ་དུ་བྱེད་པའི་སྐབས་སུ་ད་མདོ་སྡེ་པའི་དེ་ཅི་ལྟར་དུ་བཤད་གི་ཡོད་རེད། དེ་དག་གི་སྐབས་སུ་ནི་དམིགས་རྐྱེན་ཟེར་དེ་སྐད་ཆ་བཤད་གི་རེད། ཤེས་ལྡན་ཡངས་པ་དང་དམིགས་རྐྱེན་སྐད་ཆ་བཤད་གི་རེད། དེའི་དམིགས་རྐྱེན་དེ་གཟུགས་ཀྱི་སྟེང་ལ་སྐད་ཆ་བཤད་གི་རེད་མ་གཏོགས་ཁོ་རང་གི་སྟེང་དུ་བྱས་མི་རྟག་དེ་ཅི་ཁོ་རང་རང་འཛིན་དབང་པོའི་ཤེས་པའི་དམིགས་རྐྱེན་ཡིན་ཟེར་ན་གོ་རྒྱུ་ཞེ་དྲག་ཡོད་མ་རེད་ཟེར་ན་ཁོ་རང་ཁུངས་ཡོད་ཀྱི་མ་རེད་བསམ། དེ་འདྲ་ཡིན་ཙང་ང་ཚོ་ཡོངས་འཛིན་སྡེ་རིང་ནང་ལོགས་ལ་སྔོན་པོ་དང་ཡུལ་དེ་རང་བཞིན་གང་ལ་ལྟོས་པའི་དྲི་དང་རྫས་གཅིག་པའི་ཆོས་རྣམས་སྔོ་འཛིན་མིག་ཤེས་ཀྱི་དམིགས་རྐྱེན་ཡིན་ཟེར་ཏེ་འདི་ར་ཁོ་རང་གིས་བཤད་པ་ཙམ་ཞིག་རེད་མ་གཏོགས་མདོ་སྡེ་པའི་རང་གཞུང་གི་ནང་ལ་དེ་ཁུངས་ཕར་ཞིག་ཡོད་ཀྱི་མ་རེད་བསམ། གཅིག་རེད། གཉིས་ནས་བྱས་མི་རྟག་སོགས་སྔོན་པོའི་གི་བྱས་མི་རྟག་སོགས་སྔོ་འཛིན་མིག་ཤེས་དམིགས་རྐྱེན་ཡིན་ཟེར་ན་གོ་རྒྱུ་ཡོད་མ་རེད། འདི་གསལ་གསལ་ཏིག་ཏིག་གསུངས་འདུག་བ། དེ་ནི་མིག་ཤེས་ཀྱི་དམིགས་རྐྱེན་ཡིན་པས་གཟུགས་ཅན་ཅན་ཡིན་ཟེར་ཙམ་འདུག་བ། དེ་ལས་གཟུགས་ཀྱི་སྟེང་དུ་བྱས་མི་རྟག་སོགས་ཆོས་ཅན་གཟུགས་ཅན་ཅན་ཡིན་པར་ཐལ། གཟུགས་འཛིན་མིག་ཤེས་ཀྱི་དམིགས་རྐྱེན་ཡིན་པའི་ཕྱིར་ཟེར་གི་རེད་བ། དེ་ལས་གཞུང་དེ་དང་དངོས་སུ་འགལ་གི་འདུག་ལ་ནས་སྤྱིར་བཏང་ནས་ཁྱེད་ཀྱི་བྱས་མི་རྟག་སོགས་ཁྱེད་ཀྱི་གཟུགས་ཀྱི་སྟེང་དུ་བྱས་མི་རྟག་སོགས་གཟུགས་འཛིན་མིག་ཤེས་ཀྱི་དམིགས་རྐྱེན་དང་སྔོན་པོའི་སྟེང་གི་བྱས་མི་རྟག་སོགས་སྔོ་འཛིན་མིག་ཤེས་དམིགས་རྐྱེན་ཡིན་ཟེར་ན་གོ་རྒྱུ་དེ་ཚོ་ཡོད་མ་རེད་བསམ། ད་སྤྱིར་བཏང་ཤེས་ལྡན་གྱི་སྐོར་དེ་ལ་རྡུལ་ཕྲ་རབ་དེ་ཐུག་ས་རེད། ད་དེའི་སྐོར་དེ་ཞིབ་ཚགས་པོ་བསམ་བློ་བཏང་ན་མགོ་རྙོག་ཚ་པོ་ལན་དང་རེད་འདུག་ཤེས་ལྡན་ཡོད་དང་མེད་ཀྱི་སྐད་ཆ་དེ། རེད་བ། དེ་ང་ཚོ་ངས་ད་ལྟ་སྐད་ཆ་བཤད་དེ་དང་བར་ལམ་ཀ་ལ་པའི་སྐད་ཆ་བཤད་དེ་ཡོད་ར་མ་ཅུང་འཛིན་ཡོད་མ་རེད། ད་བཙུན་ན་བཞིན་ན་པགས་པ་བཤུས་ནས་ཕར་ཞིག་འཛིན་མེད་བ། ད་བཙུན་ན་བཞིན་ན་པགས་པ་བཤུས་སྟངས་སུ་ཕར་བདག་གི་ནི་ཕར་ཞིག་འཛིན་བ་ཡིན་ན། ཞ་ར་དེ་བདག་གི་བཞག་སྟངས་དེ་རྙོག་དྲ་ཚ་པོ་ལན་དང་རེད་འདུག་དཔེར་ན་ཞ་ར་སྨྲ་བ་ནས་མདོ་སྡེ་པ་དེ་ཀྱི་རྡུལ་ཕྲན་ཆ་མེད་ཡིན་ཟེར། སེམས་ཙམ་པ་ནས་དབུ་མ་པ་དེ་ཀྱི་རྡུལ་ཕྲན་ཆ་ཅན་ཡིན་ཟེར། ད་རྡུལ་ཕྲན་དེ་ཆ་ཡིན་མིན་སྐད་ཆ་དེ་ཅི་འདྲ་ཞིག་ཏུ་འགྲོ་གི་ཡོད་ག་རེད་བ། ད་ནང་པའི་གི་བཤད་དེ་ཡོད་གི་རྡུལ་ཕྲ་རབ་ཟེར་དེ་ཡིན་དེ་དེ་ཚོ་ཚན་རིག་པའི་གི་སྐད་ཆ་བཤད་སྟངས་དེ་གཉིས་ག་འདྲ་ནང་བཞིན་ཆགས་གི་ཡོད། ད་དེ་ཅི་ཞིབ་ཚགས་པོ་ཐོག་ནས་འགྲོ་བ་ཡིན་ན། མགོ་རྙོག་ཚ་པོ་རྙོག་དྲ་ཚ་པོ་དཔེ་མི་སྲིད་ཀྱི་ཁག་པོ་རེད་འདི་སོང་ཡིན། ད་མཛོད་ལུགས་ནང་ལ་འདི་ན་དབང་པོ་མེད་པ་དང་སྒྲ་མེད་ཕྲ་རགས་རྡུལ་རྫས་བརྒྱད་ཟེར་ནས་བཤད་རེད། གཟུགས་ཅན་ག་འདྲ་ཅིག་མ་སྲིད་ན་ཡང་། འདས་པའི་ཚེ་འདི། གཟུགས་དེ་ཆ་ཤས་ཀྱི་མ་ཆུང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 ་དུ་དཔེ་ག་འདྲ་ཅིག་མ་སྲིད་ན་ཡང་ཁོ་རང་གི་རྩ་འཇུག་ཟེར་ན་འདྲ་ཁོ་རང་གི་ནང་ཚན་ལ་འབྱུང་བའི་རྫས་བཞི་དང་འབྱུང་འཇུག་གི་རྫས་བཞི་རྡུལ་རྫས་བརྒྱད་མ་འདུས་གཟུགས་ཅིག་མེད་ལ། འདི་ན་དབང་པོ་མེད་པ་དང་སྒྲ་མེད་ཕྲ་རགས་རྡུལ་རྫས་བརྒྱད་ཟེར། དེ་རྡུལ་རྫས་བརྒྱད་དེ་ཅི་གོ་ཟེར་ལབ་འདུག་ས་རྡུལ་ཆུ་རྡུལ་མེ་རྡུལ་རླུང་རྡུལ་ཟེར་འབྱུང་བའི་རྫས་བཞི་རེད། གཟུགས་དྲི་རོ་རེག་བྱ་ཟེར་ན་འབྱུང་འཇུག་གི་རྫས་བཞི་རེད། ཁོང་ཚོ་གི་རྫས་བརྒྱད་འདི་མེད་བཞག་གི་གཟུགས་ཅི་ནས་མེད་ཟེར་ལབ། འདི་བ་ལ། གཟུགས་ལ་ཡང་ཡོད་ཟེར་གི་ཡོད་ད། གཟུགས་ལ་ག་རེ་ཟེར་ན་དྲི་རོ་མེད་ཟེར་ལབ་ཤིང་། གཟུགས་ལ། གཟུགས་ཀྱི་སས་བསྡུས་ཀྱི་གཟུགས་ལ། གཟུགས་ཀྱི་སས་བསྡུས་ཀྱི་གཟུགས་ཀྱི་ཚོགས་པ་ནང་ལ་ག་རེ་མེད། དྲི་གི་རྫས་དང་རོ་གི་རྫས་ཡོད་མ་རེད་ཟེར་ཤིང་། ག་རེ་ཟེར་ན་དྲི་རོ་ལ་འདོད་ཆགས་དང་བྲལ་ས་རེད་ཟེར་གཟུགས་ལ། ཡིན་ན་ད་འདས་པའི་ས་ཐོབ་པའི་གི་ནི་གཟུགས་ཅན་གྱི་ཡིན་ཕྱིན་ཆད་ནི་ཁོ་རྡུལ་རྫས་བརྒྱད་འདུས་པས་ཁྱབ་ཟེར་ལ། སེམས་ཙམ་པའི་གི་ལུགས་ལ་གཟུགས་ཅན་ཡིན་ན་རྡུལ་རྫས་བརྒྱད་འདུས་པས་ཁྱབ་ཟེར་མདོག་ཁ་པོ་མི་འདུག་བ། མངོན་པ་ཀུན་བཏུས་ནང་ནས་འབྱུང་བ་གཅིག་ལས་འདུས་པ་ཡང་ཡོད་ཟེར། འབྱུང་བ་གཉིས་འདུས་པ་ནས་ འབྱུང་བ་གཉིས་འདུས་པ་ཡོད་པ་ནི་འབྱུང་བ་ཐམས་ཅད་ལས་འདུས་པ་ཡང་ཡོད་དོ་གསུངས་འདུག་དེ་གི་ག་རེ་ཟེར་ན་ང་ཚོ་འདུས་པ་ཟེར་ཏེ། རྫས་རྡུལ་དང་འདུས་རྡུལ། རྫས་རྡུལ་དང་བསགས་རྡུལ་ཟེར་གི་རེད་བ། རྫས་རྡུལ་ཡན་གར་བ། བསགས་རྡུལ། བསགས་རྡུལ་ཟེར་ན་འདུས་རྡུལ་དང་གཅིག་པ་རེད། རྡུལ་གཉིས་ཅིག་འདུས་ཚར་རེད་ལ་འདུས་རྡུལ་ཟེར་གི་རེད་བ། རྡུལ་གཉིས་ཅིག་བསགས་ཚར་རེད་བསགས་རྡུལ་ཟེར་གི་རེད་བ། འདུས་རྡུལ་དང་བསགས་རྡུལ་ཟེར་ན་ཁོ་མིང་གི་རྣམ་གྲངས་ཤིག་རེད་མ་དོན་དག་གཅིག་པ་རེད། རྫས་རྡུལ་ཟེར་གྱི་དེ་རྫས་ཡན་གར་བ་དེ་དེ། རྫས་རྡུལ་ཡན་གར་བ་དེ། རྫས་རྡུལ་ཕྲ་རགས་ཟེར་ཏེ། བྱས་ཙང་། ཉིང་རྡུལ་དེ་ཉིད་རྫས་རྡུལ་ཕྲ་རགས་ག་འདྲ་ཞིག་ཡིན་ན་ཁྱེད་ཚོགས་པ་ན། འབྱུང་བ་འཇུག་བྱེད་ཀྱི་རྫས་ཀྱིས་འདུས་དགོས་ཟེར་ལ། ད་སེམས་ཙམ་པའི་གི་རྫས་རྡུལ་ཕྲ་རགས་དེ་ལ་འབྱུང་བའི་རྫས་གཅིག་གཅིག་འབྱུང་བ་གཅིག་ལས་འདུས་པ་ཡང་ཡོད། འབྱུང་བ་གཉིས་འདུས་པ་ཡོད་པ་ལ་འབྱུང་བ་ཐམས་ཅད་འདུས་པ་ཡོད་ཟེར་ཡིན་དེ་ལ་སེམས་ཙམ་པའི་ལུགས་ལ། ཨ་ནི། འདི་གཟུགས་ཅན་ག་འདྲ་ཞིག་ཆུང་མཐའ་དེ་ལ་ཡང་རྫས་བརྒྱད་འདུས་ཀྱི་ཟེར་ཏེ་ལབ་ཀྱི་ཡོད་ས་མ་རེད་བསམ་བསམ་དང་འབྱུང་བ་གཅིག་འདུས་པ་ཡོད། འབྱུང་བ་གཉིས་འདུས་པ་ཡོད། འབྱུང་བ་ཚང་མ་འདུས་པ་ཡོད་ཟེར་ཡིན་དེ་ལ། ཨ་ནི་མ་རྫས་ཀྱི་སྲིད་ཡིན་དེ་ལ་མི་འདི་རྫས་འདི་དེ་ལ་ཡིན་གཅིག་མིན་གཅིག་འབྱུང་གཞི་གི་རྫས་བརྒྱད་དང་འབྱུང་གཞི་གི་ག་རེ་ཟེར་འབྱུང་གཞི་གི་འབྱུང་བའི་རྫས་བརྒྱད་དང་འབྱུང་གཞི་གི་རྫས་འདི་རྫས་བརྒྱད་འདུས་པའི་ཆ་ཟེར་ལབ་ཀྱི་ཡོད་ས་རེད་བསམ་བསམ་མི་འདུག་བ། སེམས་ཙམ་རང་གི་ལ་ནི་རྣམ་པ་གཏན་ལ་དབབ་པའི་བསྡུ་བའི་ནང་ལ་མདོར་ན། སྤྱིར་བཏང་རྫས་ཀྱི་རྡུལ་རྫས་རྡུལ་ཕྲ་རགས་སྐོར་དེ་རྣལ་འབྱོར་སྤྱོད་པའི་ས་གི་ནང་ལ་རྒྱས་ཤིང་རྒྱས་པ་བཤད་ཚར་ཟེར་ལ། རྣམ་པ་གཏན་ལ་དབབ་པའི་བསྡུ་བའི་ནང་། ཡིན་ན་ཡང་བསྡུ་བ་ཁོ་རང་གི་ནང་ལ་མདོར་བསྡུས་ན། རྡུལ་ཕྲ་རགས་དེ་ལ་མ། རྡུལ་ཡིན་ན་15ཡོད་རེད་ཟེར། 15། 15ག་རེ་ཟེར་ཡོད་ཟེར་ན། དབང་པོའི་གི་རྡུལ་ཕྲ་རགས་ལྔ། མིག་གི་དབང་པོ་ནས་ལུས་ཀྱི་དབང་པོའི་བར་གྱི་དབང་པོའི་རྡུལ་ཕྲ་རགས་ལྔ། གཟུགས་ནས། ཨ་ནི་རེག་བྱ་གི་བར་གྱི་ཡུལ་གྱི་རྡུལ་ཕྲ་རགས་ལྔ། ས་ལ་སོགས་པའི་འབྱུང་བའི་རྡུལ་ཕྲ་རགས་བཞི་ཅི་བཞི་རེད་སོང་། ཆོས་ཀྱི་སྐྱེ་མཆེད་ཀྱི་རྡུལ་ཕྲ་རགས་གཅིག་15ཡོད་རེད་ཟེར། ད་ཁོང་གིས་གསུང་ཡ་དེ་ཕལ་ཆེར་དངོས་གནས་སུ་ཡིན་གྱི་རེད་གསུང་གི་འདུག་ང་ལྟ་ན། མ་རྡུལ་ཕྲ་རགས་15ནང་མ་བསྡུས་རེད། གང་ཡིན་ཟེར་ན་ང་ཚོ་ཐུགས་སུ་བསམ་བློ་བཏང་ན་ས་རིགས་དེ་གི་ཁོ་རང་གི་རིགས་རྫས་དེ་མ་གཅིག་དེ་ཡིན་དུས་ལ་ས་རིགས་ཀྱི་རྫས་རྐྱང་གཅིག་ལ་ཕར་བསྡུས་འགྲོ་གི་རེད་བ། གཟུགས་ཅན་གྱི་རིགས་རྫས་དེ་མ་དེ་གི་རེད་གཟུགས་ཅན་བསྡུས་འགྲོ་གི་རེད་བ། རེད་བ། ད་ག་ནང་བཞིན་དཔེར་ན་ས་དེ་གི་ཁོ་རང་རིགས་རྫས་ན་དེ་ཕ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 ་གཅིག་སྲིད་རྫས་རེད་ད་ས་གི་རིགས་རྫས་ཀྱི་ཐུག་གི་རེད་བ། ཆུ་འདི་གི་ཁོ་རང་རིགས་རྫས་དེ་མ་སྲིད་རྫས་ཐ་ཐ་ཐུག་གི་རེད་ཆུ་རིགས་རྫས་ཀྱི་ཐུག་གི་རེད་བ། དེ་འདྲ་ཡིན་ཙང་ས་གི་རིགས་རྫས་དེ་མ་སྲིད་ཐ་ས་གི་རིགས་རྫས་ཁོ་རང་ལ་ཐ་ཐུག་ས་དེ་ཐུག་ཡོད་དུས་ལ་ད་ལྟའི་ཁའི་ནང་ལོགས་ཆུ་རྡུལ་དང་རླུང་རྡུལ་མེ་རྡུལ་དང་ནི་རེག་བྱ་དང་ཅི་སྲིད་ཅིག་རྫས་ཡོད་ཀྱི་མ་རེད་སོང་། བྱས་ཙང་ས་གི་རྫས་དེ་མ་སྲིད་ཡིན་དུས་ཐ་ཐུག་ས་དེ་ས་རྡུལ་ཕྲ་རགས་དེ་ཐུག་རེད་དེའི་ནང་ཚན་ལ་ཆུ་རྡུལ་དང་མེ་རྡུལ་ཡོད་ལ་མ་རེད་སོང་། ད་ནང་བཞིན་ཆུ་དེ་མ་སྲིད་རེད་ལ་ས་ཆུ་རྡུལ་ཕྲ་མོ་ལ་ཐུག་རེད་ལ་དེའི་ཆུ་རྡུལ་གི་ནང་ཚན་ལ་མེ་རྡུལ་དང་རླུང་རྡུལ་ཡོད་མ་རེད་སོང་། དེ་བསྡུ་བ་ལ་བཤད་ཡས་དེ་ཏན་ཏན་དངོས་གནས་སུ་ཡིན་གྱི་རེད་གསུངས་ཡོད། རེད་བ། ད་ནང་བཞིན་བསྡུ་བའི་ནང་ལོགས་ལ། བསྡུ་བའི་ནང་ལོགས་ལ་རྡུལ་ཕྲ་རགས་དེ་དོན་ཚན་ལྔ་ཡི་སྟེང་ནས་ངོ་སྤྲོད་བཟོ་ཡོད། ཡོངས་སུ་བཅད་པའི་རྣམ་པར་གཞག་རྣམ་པར་དབྱེ་བའི་རྣམ་པར་གཞག་མ་འདྲེས་པའི་རྣམ་པར་གཞག་ལྷན་ཅིག་པའི་རྣམ་པར་གཞག་ཆ་ཤས་མེད་པའི་རྣམ་པར་གཞག་ཟེར་ཡག་གི་ཆ་ཤས་མེད་པའི་རྣམ་པར་གཞག་ཟེར་ཡག་ད་ལྟ་ངས་བཤད་ཡ་དེ་རྣམ་པར་དབྱེ་བའི་རྣམ་པར་གཞག་ཟེར་གྱི་དེ་མ་རྡུལ་ཕྲ་རགས་དེ་མ་རྣམ་པར་དབྱེ་ཡོང་དུས་ལ་15གི་ནང་མ་དབྱེ་སྟངས་དེ་རྣམ་པར་དབྱེ་བའི་རྣམ་པར་གཞག་ཟེར། ད་ཆ་ཤས་མེད་པའི་རྣམ་པར་གཞག་ཟེར། ཆ་ཤས་མེད་པའི་རྣམ་པར་གཞག་ཟེར་དེ་ཡ་དེ། འདི་ལྟ་ཟེར་དེ་ཡི་དེ་ནང་ཚན་ལ་རྫས་འདྲ་མི་འདྲ་བ་ཆ་ཤས་ཤིག་ཡོད་རེད་ལ། འདི་ལྟ་ཟེར་གྱི་ཁོ་རང་གི་ནང་ཚན་ལ་རྫས་ཀྱི་མ་འདྲ་བ་རིགས་འདྲ་མི་འདྲ་བ་ཆ་ཤས་ཤིག་ཡོད་ཙང་ཁོ་ཆ་བཅས་ཀྱི་རྡུལ་རེད་ཟེར་གྱི་ཡོད་རེད། རྫས་ཀྱི་ཆ་ཤས་ཀྱི་རྡུལ་རེད། ད་ལྟ། རྡུལ་ཕྲ་རགས་དེ་མ་ཟད་དེ་རྫས་རྡུལ་དེ། རྫས་རྡུལ་ཟེར་དེ་ཡ་དེ་ནང་ལོགས་ལ་རྡུལ་རིགས་འདྲ་མི་འདྲ་བའི་ནང་ཚན་པ་ཤས་ཤིག་མེད་ཙང་རྫས་ཀྱི་ཆ་ཤས་ཤིག་ཡོད་མ་རེད། ནི་ཁོ་ཆ་ཤས་མེད་པ་རེད། ད་རྣལ་འབྱོར་སྤྱོད་པའི་ས་གི་ནང་ཁོ་ཡན་ལག་མེད་པ་རེད་ཟེར། དེ་འདྲ་ཡིན་ཙང་སེམས་ཙམ་རང་གི་གཞུང་དེ་དག་གི་ནང་ལོགས་ལ་རྡུལ་ཕྲ་རགས་མཐར་ཐུག་པ་དེ་ཡི་ནང་ཚན་ལ་འབྱུང་བའི་རྫས་བརྒྱད་དང་འབྱུང་འཇིག་གི་རྫས་བརྒྱད་རྡུལ་རྫས་བརྒྱད་ལྡན་ཟེར་ཏེ་བཤད་ཀྱི་མ་རེད་གསུངས་འདུག་ད་སེམས་ཙམ་པས་ཇི་ལྟར་བཤད་པ་དེ་དངོས་གནས་སུ་རེད་གསུངས་ཡོད། ཡིན། ད་དེ་དབུ་མ་རུ་ཐལ་འགྱུར་བའི་ལུགས་ལ་ད་ག་རང་བཞིན་བཤད་དགོས་ཀྱི་རེད་གསུངས། དབུ་མ་ཐལ་རང་གཉིས་ཀྱི་ལུགས། ཡིན་ན་ད་ང་ཚོ་ཞིབ་ཆ་བཟོ་དགོས་ཀྱི་ཅི་ཡོད་རེད། ཞིབ་ཆ་བཟོ་དགོས་ཀྱི་ཅི་ཡོད་ཟེར་ན། དཔལ་ལྡན་ཟླ་བ་གྲགས་པའི་ཕུང་པོ་ལྔ་ཡི་རབ་བྱེད་ཟེར་ཞིག་བརྩམས་པ་ཡོད། ཕུང་པོ་ལྔ་ཡི་རབ་བྱེད་ཟེར་ཞིག་དེ་ཟླ་བ་གྲགས་པས་བརྩམས་པ་ཡིན་ཟེར་ཞིག་ཡོད་རེད། སྤྱིར་བཏང་ཕུང་པོ་ལྔ་ཡི་སྒྲ་བཤད་དེ་ཟླ་བ་གྲགས་པས་བརྩམས་པ་མ་རེད་ཟེར་ནས། བཤད་སྲོལ་ཡོད་རེད། ལེགས་བཤད་གསེར་ཕྲེང་ནང་ལ་ཕུང་པོ་ལྔ་ཡི་སྒྲ་བཤད་དེ་ཟླ་བ་གྲགས་པས་བརྩམས་པ་རེད་ཟེར་ཁ་ཡོད་པ་ཙམ་རེད་མ་གཏོགས་དེ་རྩོམ་མཁན་ཟླ་བ་གྲགས་པ་མ་རེད། དེ་རྩོམ་མཁན་མཛད་རྩ་བ་ལ་ཞེ་དྲག་རྗེས་ཡིན་ངེས་ཞེ་དྲག་མ་ཡོང་ལབ་པ་ཞིག་རེད་ཟེར་ནས་ལེགས་བཤད་གསེར་ཕྲེང་ནས་གསུངས་ཡིན། བྱས་ཙང་ལེགས་བཤད་གསེར་ཕྲེང་ནང་ཕུང་པོ་ལྔ་ཡི་སྒྲ་བཤད་རྩོམ་པ་པོ་དེ་སུ་རེད། ཟླ་བ་གྲགས་པ་མ་རེད་གསུངས་ཡིན། དེ་འདྲ་ཡིན་ཙང་སྔོན་གྱི་གངས་ཅན་ཞིག་གི་མཁས་པ་ཁག་ཅིག་གིས་ཕུང་པོ་ལྔ་ཡི་སྒྲ་བཤད་རྩོམ་པ་པོ་ཟླ་བ་གྲགས་པ་མ་རེད་ཟེར་ནས་བཤད་སྲོལ་ཡོད་རེད། ཡིན་ནའང་ཕུང་པོ་ལྔ་ཡི་སྒྲ་བཤད་དེ་ཟླ་བ་གྲགས་པ་མ་རེད་ཟེར་ལབ་དགོས་ན་འགྲིག་གི་ཡོད་མ་རེད། མི་འགྲིག་ཟེར་རྒྱུ་མཚན་ཅི་རེད་ཟེར་ན། ཕུང་པོ་ལྔ་ཡི་སྒྲ་བཤད་དེ་གངས་ཅན་ཞིག་ཚིག་བསྒྱུར་མཁན་དེ་དཔལ་ཚ་ལོ་ཙཱ་བ་དང་ཨ་ནི་ཇོ་བོ་རྗེ་གཉིས། ཁོང་གཉིས་ཟུང་འབྲེལ་བཟོས་ནས་ཚིག་བསྒྱུར་ཡོད་རེད་བས། བྱས་ཙང་ཇོ་བོ་རྗེ་གིས་ཕུང་པོ་ལྔ་ཡི་སྒྲ་བཤད་དེ་ཟླ་བ་གྲགས་པས་བརྩམས་པ་རེད་ཟེར་ཚིག་བསྒྱུར་ཡོད་རེད་བ། ད་ཁོ་ཟླ་བ་གྲགས་པས་རགས་པ་མ་རེད་ཟེར་ན་ཇོ་བོ་རྗེ་གི་སྐད་ཆ་དེ་ཆོག་མེད་འཇུག་བཤད་གི་རེད་བ། རྒྱུ་མཚན་གཅིག་རེད། རྒྱུ་མཚན་གཉིས་པ་དེ། དབུ་མ་རིན་ཆེན་ཕྲེང་བ་ཟེར་གྱི་རེད། དབུ་མ་རིན་པོ་ཆེ་ཕྲེང་བ་དེ། རྩ་ཤེ་རིགས་ཚོགས་དྲུག་གི་ནང་ལ་དབུ་མ་རིན་ཆེན་ཕྲེང་བ་དེ་མ་རེད་ད། དབུ་མ་རིན་པོ། ག་རེ་ཟེར། དབུ་མ་རིན་ཆེན་སྒྲོན་མ། རིན་ཆེན་སྒྲོན་མ། དབུ་མ་རིན་ཆེན་སྒྲོན་མ་ཟེར། ཁོ་རྩོམ་པ་པོ་དེ་ལེགས་ལྡན་འབྱེད་ཟེར་ཅིག་བཤད་གི། ད་དེ་ལེགས་ལྡན་འབྱེད་དེ་དང་། ད་རྟོག་གེ་འབར་བ་བཟང་ངན་གྱི་ལེགས་ལྡན་འབྱེད་དེ་མ་རེད་ད་དེ། དེ་མེད་པ་ས་ས་དེ་དེ། ད་ཡིན་ན་ཁོ་ལེགས་ལྡན་འབྱེད་ཟེར་ཅིག་ཁོང་དབུ་མ་རིན་ཆེན་སྒྲོན་མ་བརྩམས་པའི་ལེགས་ལྡན་འབྱེད་ཟེར་ཅིག་ཡོད་རེད། ཁོང་གིས་ཕུང་པོ་ལྔ་ཡི་སྒྲ་བཤད་དེ་ཟླ་བ་གྲགས་པས་བརྩམས་པ་ཡིན་ཟེར་ཁོ་རང་གཞུང་ནས་གསལ་པོ་གསུངས་ཡོད། དེས་མ་ཚད་ཕུང་པོ་ལྔ་ཡི་སྒྲ་བཤད་ཁོ་རང་ལ་ཕར་ཅིག་བལྟ་བ་ཡིན་ན་ཁོའི་ནང་ལོགས་ལ་ཆོས་ཐམས་ཅད་རང་བཞིན་མེད་པར་གཏན་ལ་ཕབ་སྟེ། བྱེ་བྲག་སྨྲ་བས་ཆོས་ཐམས་ཅད་རང་བཞིན་མེད་པར་གཏན་ལ་ཕབ་ཤེས་ཀྱི་མ་རེད་བ། གང་ཟག་དང་ཆོས་ལ་བདག་མེད་པ་དེ་རྟོག་གཞིའི་སྒོ་ནས་མ་གཏོགས་དགག་བྱའི་སྒོ་ནས་ཁྱད་གཞི་མེད་པ་དེ་ཕུང་པོ་ལྔ་ཡི་སྒྲ་བཤད་ནང་གསལ་པོ་གཏན་ལ་ཕབ་བཞག་ཡོད། དེ་འདྲ་ཡིན་ཙང་དེ་ཟླ་བ་གྲགས་པས་གསུངས་པ་མ་རེད་ཟེར་ལབ་དགོས་ན་ཡང་ལབ་ཐུབ་ཡ་ཞིག་མ་རེད་དེ། ད་དེ་ཟླ་བ་གྲགས་པའི་ཡིན་ཐག་ཆོད་རེད་ཟེར་དགོས་ཀྱི་འདུག་ང་རང་ཡིན་ན་དེ་ཟླ་བ་གྲགས་པས་བརྩམས་ཀྱི་རེད་ཟེར་ངོས་འཛིན་བཟོ་གི་ཡིན། རེད་བ། ཁོར་བརྩམས་པའི་གི་རྒྱུ་མཚན་ཁུངས་ལུང་མང་པོ་ཞིག་ཡོད་ད། གཞུང་ཁོ་རང་ལྟར་ན་ཡིན་ས་རེད་བསམ་བསམ་འདུག་ད་དེ་ཟླ་བ་གྲགས་པས་བརྩམས་པ་རེད། དེའི་ནང་ལོགས་ལ། ད་ག་རེ་གསུངས་ཡོད་ཟེར་ན། འདི་ན་དབང་པོ་མེད་པ་དང་སྒྲ་མེད་སྤྲོས་བྲལ་རྡུལ་རྫས་ཅན་རྫས་རིགས་སུ་དང་ནང་བཞིན་གཟུགས་ཅན་ག་འདྲ་ཅིག་ཕྲ་བ་ཡིན་ན་ཁོ་ནང་ལོགས་ག་རེ། རྡུལ་རྫས་ཅན་འདུས་དགོས་རེད་གསུངས་ཡོད། རེད་བ། ད་ང་དེ་བསམ་ན་ཏོག་ག་ཡ་ཞིག་བསམ་ཡོད། དེའི་ནང་ལོགས་ལ་ག་རེ་གསུངས་ཡོད་ཟེར། སྐད་ཅིག་མ་ཤ་ཆད་ལྟ་དེ་ཡིན་ཚད་བཤད་སྟངས་ནང་བཞིན་བཤད། ཞག་ཚུལ་གྱི་སྐད་ཅིག་མའི་དུས་ཐ་ཆད་ལ་ཆ་65་ཞེས་པའི་ཨ་ནི་ཡུད་ཙམ་གཅིག་ལ་དུས་ཀྱི་མཐར་ཐུག་པ་རེད་ཟེར་ངོས་འཛིན་བཟོ་ཡོད། ད་དེ་བྱས་ཏེ། ཐལ་འགྱུར་བ་ཁོ་རང་གི་ཐུན་མོང་མ་ཡིན་པའི་རང་ལུགས་བཞག་པ་མ་རེད། རང་སྡེ་འོག་མ་དེ་སྒོ་དང་ནས་བཤད་པ་ཙམ་རེད་ཟེར་དུས་ཀྱི་ངོས་འཛིན་བཟོ་ཡ་དེ། ང་ཚོ་ཞག་ཚུལ་གྱི་སྐད་ཅིག་མའི་དུས་ཐ་ཆད་ལ་མར་ཆ་གསུམ་ནས་ཆ་གཅིག་ལ། ཆ་65་ཞེས་པའི་ཆ་གཅིག་ལ་དུས་མཐའི་སྐད་ཅིག་མ་བཞག་ཡ་དེ་མངོན་པ་མཛོད་དང་ཉན་ཐོས་སྡེ་པའི་གི་བཤད་སྟངས་ཤིག་རེད་བ། ཁོང་ཚོ་གི་བཤད་ལུགས་དེ་སྒོ་དང་ནས་བཤད་པ་རེད་མ་གཏོགས་ཐལ་འགྱུར་བ་རང་གི་རང་ལུགས་བཞག་པ་ཙམ་ཞིག་མ་རེད། དེ་ལ་ཞིབ་ཆ་བཟོ་དགོས་ཀྱི་རེད་བསམ་གི་འདུག་དེ་གལ་ཏེ་འདི་ལ་ཞིབ་ཆ་མ་བཟོས་ན་དེ་ལ་ཞིབ་ཆ་བཟོ་རྒྱུ་ཡོད་མེད། དེ་ལ་ཞིབ་ཆ་མ་བཟོས་ན་དངོས་སུ་དང་འགལ་གི་རེད། དངོས་སུ་དང་ག་འདྲས་འགལ་རེད་ཟེར་ན་དེ་ང་ཚོ་ལྟ་དེ། དཔེར་ན། ཨུཏྤ་ལ་གི་མདའ་ཕར་ལ་ཤོག་གི་གྲལ་ཁ་གཏུབ་གྲབས་ཅིག་ཡོད་ན་མེ་མདའ་ཏག་སེ་རྒྱག་ས་ཅིག་ལ་ཕར་ལ་ཤོག་གི་གྲལ་ཁ་གཏུབ་གྲབས་ཅིག་དེ་ཕུད་འགྲོ་ས་རེད། ངོ་ཡོད་ཅིག་བརྩི་གི་མ་རེད། ཤོག་གི་གཏུབ་གྲབས་ཅིག་དེ་རིམ་གྱིས་ཕུད་རེད་མོ། ཅིག་ཅར་ཕུད་པ་མ་རེད་བ། དེ་ང་ཚོ་འདིར་སྐྱེས་བུ་དམ་པ་གཅིག་གི་སོ་ག་ལྟ་བུའི་ཡུད་ཙམ་ཅིག་ལ་ཤོག་གི་གཏུབ་གྲབས་ཅིག་ཕུད་ཚར་བ་ལ། དེ་གཏུབ་གྲབས་ཅིག་ཕུད་ཚར་དུས་སོ་ག་ལྟ་བུའི་ཡུད་ཙམ་ཅིག་ལ་ཆ་གཏུབ་གྲབས་ཅིག་བྱེད་ཀྱི་ཡོད་པ་དེ་ང་ཚོ་དུ་སོང་དོན་ཤི་ཐལ་ཡ་ཅིག་རེད། ཨ་ནི་སྐྱེས་བུ་དམ་པ་གཅིག་གི་སོ་ག་ལྟ་བུའི་ཡུད་ཙམ་ཅིག་ལ་སྐད་ཅིག་མ་65་མ་ཟད་ཤེས་ཀྱི་མེད་རེད་ཟེར་ཡ་དེ་དངོས་གནས་ཟེར་རན་མི་འདུག་དེ་བཤད་དེ་ཡིན་དེ་ཉན་ཐོས་སྡེ་པ་དེ་སྒོ་དེ་ནས་བཤད་ཡ་ཡ་ཞིག་རེད་ཤག་འདུག་ཟེར། དེའི་ངོས་འཛིན་བཟོ་ཡ། ད་ནང་བཞིན་མ་རྡུལ་ཕྲན་ངོས་འཛིན་བཟོ་ཡ་དེ་ཡང་ན་ག་རེ་ཉན་ཐོས་སྡེ་པ་དེ་སྒོ་དེ་ནས་མར་བཤད་པ་ཙམ་ཞིག་རེད། བཤད་པ་ཙམ་རེད། ཐལ་འགྱུར་བ་རང་གི་གོ་ཐོས་བཏགས་ནས་རང་ལུགས་བཞག་ས་ཞིག་མ་རེད་ཟེར། ད་ང་ལྟ་ན་དེ་ཞིབ་ཆ་བཟོ་དགོས་འདུག་སོང་། རེད་བ། ཐལ་འགྱུར་བ་རང་གི་རང་ལུགས་བཏགས་ནས་རྡུལ་ཕྲན་བཞག་དགོས་ཡིན་ན། ཨ་ནི། འཕགས་པ་ཐོགས་མེད་ཀྱིས་དེ་ནི་རྣམ་པ་གཏན་ལ་དབབ་པའི་བསྡུ་བ་དང་རྣལ་འབྱོར་སྤྱོད་པའི་ས་ལ་ཇི་ལྟར་བཞག་པ་ནང་བཞིན་ཁས་ལེན་གྱི་དེ་དངོས་གནས་སུ་ཆོག་གི་སོང་། ད་རྡུལ་ཕྲ་རབ་དེ་རེད་ད། ད་དེ་ལྟ་བུའི་གི་རྡུལ་ཕྲ་རབ་མཐར་ཐུག་པ་དེ་ལ། ད་ཁོ་ཁོའི་གི་ནང་གསེས་ལ། དཔེར་ན་ང་ཚོ་གཟུགས་རྡུལ་ནང་བཞིན་མར་གཟུགས་སྐྱེ་མཆེད་ཀྱི་རྡུལ་ཕྲ་རབ་ཅིག་མར་བཞག་པ་ཡིན། དེ་འདྲའི་གཟུགས་སྐྱེ་མཆེད་ཀྱི་རྡུལ་ཕྲ་རབ་དེ་གཟུགས་སྐྱེ་མཆེད་ཀྱི་རིགས་རྫས་ཀྱི་རྫས་རྡུལ་དེ་གཅིག་པོ་མ་གཏོགས་དེའི་ནང་ཚན་ལ་སྒྲ་དང་། རོ་དང་རེག་བྱ་གི་རྫས་རྡུལ་ཡོད་མ་རེད། ས་དང་ཆུ་དང་མེ་རྡུལ་གྱི་རྫས་ཡོད་མ་རེད། ད་དེ་འདྲ་བའི་གི་གཟུགས་སྐྱེ་མཆེད་ཀྱི་རྫས་ཀྱི་མཐར་ཐུག་པ་དེ་ལ། ད་ཁོ་ཆ་ཅན་ཡིན་ཟེར་གི་རེད་བ། ཁོ་ལ་ཕྱོགས་ཆ་ཡིན་ཟེར་གི་རེད་བ། ད་ཁོ་ལ་ཕྱོགས་ཁོའི་ཤར་ཕྱོགས་ཀྱི་རྫས་ཨ་ནི་ཁོ་ཤར་ཕྱོགས་ཀྱི་གཟུགས་ཀྱི་རྫས་དེ་དང་ཁོ་ནུབ་ཕྱོགས་ཀྱི་གཟུགས་ཀྱི་རྫས་གཉིས་པོ་དེ་གཅིག་རེད། ལོགས་ཀ་ལོགས་ཀ་ཡོད་རེད་ཡོད་མ་རེད། ལོགས་ཀ་ཡིན་ན། ཁོ་གཟུགས་ཕྲ་རབ་རྫས་རྡུལ་ཕྲ་རབ་ཆགས་མི་འདུག་བ། ད་དུང་སུ་གཅིག་ནས་དཔེ་མི་སྲིད་ཀྱི་རྙོག་དྲ་རེད་འདུག་ད་ དེ་འདྲའི་བཟོ་ནས། ནི། ཐེག་དམན་གྲུབ་མཐའ་སྨྲ་བ་དང་ཐེག་ཆེན་གྲུབ་མཐའ་སྨྲ་བ་ནི། རྡུལ་ཕྲན་ཕྲ་རབ་ལ་ཆ་བཅས་ཡོད་མེད་ཟེར་རྩེ་དེ་ལ་ཤོར་སོང་རེད་བ་དེ། ད་འདུག་སེ་བྱས་ནས་ད་ང་ཚོ་ཞི་བདེ་ཟེར་གྱི་དེ་དེའི་སྐོར་ལ་སྐད་ཆ་བཤད་དགོས་རེད་བ། མཐའ་ཕྱིན་ན་དེ་ལ་བཤད་དགོས་རེད་བ། པགས་པ་ན་ཤིན་ཏུ་འདུག་སེ་བྱས་ད་པགས་འཛིན་ན་དེ་ལ་བའི་འཛིན་ཡས་འདུག་བ་ད། ད་ང་ཁ་ཤས་འཛིན་སོང་། ད་གིན་སྐད་ཆ་བཤད་དེ་ནི་འཛིན་མི་འདུག་བ། དེ་ནི་ཁྱེད་རང་ན་ཤི་ཚར་གི་རེད་སོང་ནས་དེ་ཅིག་ཤི་ནས་དེ་མ་ཅིག་པགས་ཟེར་དེ་ག་བ་འགྲོ་ཟེར། ད་ད་ལྟ་ནང་པས་བཤད་དེ་རྡུལ་ཕྲ་རབ་དེ་དང་ཚན་རིག་པའི་རྡུལ་ཕྲ་རབ་དེ་གཉིས་ག་བ་རེད་ཟེར། ནང་པས་དེ་གི་ཞིབ་ཕྲ་གི་ཟེར་གི་འདུག་ཕྱི་རོལ་པས་ད་ལྟ་དེ་འདྲའི་བཟོས་ཕྲ་མོ་ཅིག་བཤད་ཐུབ་ཤེས་ཡོད་མ་ཟེར། ཁོ་ཚོ་གི་ཅིག་ཨེ་ཀྲང་ན་ཟེར་ཅིག་ཚད་རྒྱག་ཡས་དེ་ད་ལྟ་ང་ཅིག་བཤད་ཡིན་པ་འགྲོ་ཡིན་པ། དེ་གཟུགས་ཕྲ་རབ་དེ་ཕྱིན་ནས་དེ་ས་ཅི་ལས་ཁོ་རང་ཤུགས་ལ་ལས་སྤྱོད་བཟོ་གི་ཡོད་ཟེར། ང་ཚོ་ཚན་རིག་པ་དེ་གི་གཟུགས་ཅན་གྱི་ཆེད་སྐད་ཆ་བཤད་ན་ནང་པའི་གཟུགས་ཅན་ངོས་འཛིན་བཟོ་ཚད་ལ་ཤི་བའི་དུ་པའི་དེ་གི་ངོས་འཛིན་ན་ཅིག་མོ་མང་པོ་བཤད་གི་འདུག་དེ་ནང་པའི་གི་རྡུལ་ཕྲ་རབ་ག་རེ་བཤད་ཡིན་མ་ཧ་མ་གོ་བའི་རྟགས་རེད་འདུག་ད་ལྟ་ཅི་ཤེས་པ་ལ་ལྟོས་ཡིན་པ། འོ་དེ་ལྟོས་ས་དེ། ཤེས་རབ་ད་ལྟ་ཚན་རིག་དེར་ཤུགས་ཙམ་ཅིག་སླེབས་ཡོད་མ་རེད་ཟེར། དེ་ནང་པའི་གི་གཟུགས་གཅིག་བཤད་དང་ལན་དང་ཕྲ་མོ་བཤད་ཡོད་ཙང་ད་ལྟའི་དེ་ལས་འགྲོ་དང་ནམ་མཁའི་གཟུགས་ཟེར་ཅིག་བཤད་ཡོད་པ་ད། རེད་བ། ད་ང་ཚོ་ངས་ད་ལྟ་བཤད་བསྡད་ཡ་དེ། རྡུལ་གྱི་ཕྲ་རབ་ཐ་དད་པ་དེ་ལ་ད་ཁོ་རང་གི་ཤར་ཕྱོགས་ཆ། ཁོ་ལ་ནུབ་ཕྱོགས་ཆ། ཁོ་ལ་བྱང་ཕྱོགས་ཆ། ཁོ་ལྷོ་ཕྱོགས་ཆ། ཕྱོགས་བཞི་གི་རྡུལ་གྱི་ཆ་བཞི་ཤེས་ཡོད་དེ་ལ། ད་ཕྱོགས་གཅིག་རྡུལ་གྱི་ཆ་བཞི་ཤེས་ཀྱི་རེད་ལ། ཨ་ནི་ཕྱོགས་གཅིག་གི་རྡུལ་གྱི་ཆ་བཞི་པོ་དེ། ཨ་ནི་རྡུལ་མ་འདྲ་བ་དང་རྫས་ཁ་ཁ་བཞི་ཤེས་བཞིན་དུ། རེད་བ། ད་ཁོ་རྡུལ་ཕྲ་རབ་ཆགས་ཀྱི་མ་རེད། རྡུལ་ཕྲ་རབ། ག་རེ་ཟེར་ན། ཨ་ནི་ཁོ་རང་ལས་ཕྲ་ཞིང་ཤར་ཕྱོགས་ཀྱི་རྡུལ་དེ་ཁོ་རང་ལས་ཆུང་ནས་འགྲོ་ཚར་འདུག་ཆུང་ཟེར། ཡང་ཤར་ཕྱོགས་ཀྱི་རྡུལ་དེ་ལ་ཡང་རྡུལ་ཕྲན་ཅིག་ཤེས་བཞིན་ཡོད་རེད། ཡང་དེ་ཤར་ཕྱོགས་ཀྱི་རྡུལ་དེ་ཁོ་རང་ལས་ཆུང་ཟེར་རེད། ཡང་དེ་ལ་བལྟས་ཅིག་དེ་ལ་བལྟས་ཅིག་ཨ་ནི་རྡུལ་དེ་ཐུག་མེད་ཆགས་ཟེར་རེད། དེ་འདྲ་ཡིན་ཙང་ཐལ་འགྱུར་བའི་ལུགས་ལ་རྡུལ་ལ་ཐུག་པ་ཡོད་མ་རེད་ཟེར་མཁན་ཅིག་ཡོད། ད་ནང་བཞིན་ཐལ་འགྱུར་བའི་ལུགས་ལ་སྐད་ཅིག་ལ་ཐུག་པ་ཡོད་མ་རེད། སྐད་ཅིག་ག་འདྲ་ཡོད་ན་ཁོ་རང་གི་སྔ་མའི་ཆ་དང་ཁོ་རང་གི་ག་རེ་ཕྱི་མའི་ཆ། ཁོ་རང་གི་སྔ་མའི་ཆ་དེ་ཁོ་རང་གི་སྔོན་དུ། ཁོ་རང་གི་ཕྱི་མའི་ཆ་དེ་ཁོ་རང་གི་རྗེས་སུ་གྲུབ་པ་རེད། ཡང་ཁོ་རང་གི་ཕྱི་མའི་ཆ་དེ་ལ་ཡང་དེ་ལ་སྔ་ཕྱི་ཅིག་ཤེས། ཡང་ཏོག་ཙམ་ཏོག་ཙམ་བྱས་ནས་དེ་ལ་ཕྱིན་ན་རྫོགས་མཐའ་ཡོད་མ་རེད། དེ་ཅི་ཐུག་མ་རེད། ཨ་ནི་དེ་ལ་ཐུག་མ་ཡོད་པ་རེད་ཟེར། ཨ་ནི་ཁ་ཅིག་དེ་བཤད་དེ། ད་ང་དེ་ཐུག་མེད་སྐད་ཆ་བཤད་ན་འགྲིག་ས་མ་རེད། ཐུག་བཅས་རེད་བསམ་གི་ཡོད། ཐུག་མེད་སྐད་ཆ་བཤད་ན་དེ་ལ་ཐུག་པ་མེད་པ་ཞིག་དང་། ཨ་ནི་འདི་ལ་ཐུག་པ་མེད་པ་སྐད་ཆ་བཤད་ན་ཕྱི་ནས་འགྲིག་ས་མ་རེད་བསམ་གི་ཡོད་རེད་ད། དེ་ཐུག་མེད་ཡིན་ཟེར་དུས་ངས་ད་མཁས་པ་ཁ་ཅིག་ཡོང་གི་འདུག་ཡོང་ཡ་དེ་ད་ལྟ་ཅི་ཟེར་དེ་རེད། དེ་ལ་ཐུག་པ་མེད་ན། དཔེ་མི་སྲིད་ཀྱི་ཐལ་བ་ཧ་ཅང་ཐལ་བ་མང་པོ་འདུག་བསམ་གི། རེད་བ། ག་འདྲས་ཐུག་ཟེར་ན། དཔེར་ན་ང་ཚོ་ཟླ་བ་ནང་བཞིན་ཡིན་ན། ཞག་པོ་30་དེ་རེ་རེ་ནས་མར་ཟད་ནས་ཟླ་བ་རྫོགས་དགོས་མ་གཏོགས། ཞག་པོ་30་དེ་རེ་རེ་ནས་མར་ཟད་ན་ཟླ་བ་རྫོགས་ཀྱི་ཡོད་མ་རེད། ཨ་ནི་ཉི་མ་གཅིག་དེ་ཡང་ཁོ་རང་ཉི་མ་གཅིག་གི་ནང་ཚན་ལ་ཉིན་དང་མཚན་མོ་དང་། ཉིན་མོ་ལ་ཡང་ཨ་ནི་ཞོགས་ཀས་དང་ཉིན་གུང་དང་དགོང་དག་ཞོགས་ཀས་ལ་ཡང་དུས་ཚོད་མར་ཤེས་ནས་ཁོ་རང་གི་ནང་ཚན་ཡོད་རེད་དེ། ཡིན་ན་ཉི་མ་གཅིག་པོ་དེ་ཁོ་རང་གི་ནང་ཚན་གི་ཨ་ནི་དེའི་འཐུས་ཤོར་དེ་ཀྱི་རིམ་པ་བཞིན་དུ་གཅིག་ནས་གཅིག་མར་རིམ་བཞིན་ཟད་ནས། ཨ་ནི་མཐའ་རྫོགས་རེད། ཉི་མ་གཅིག་དེ་རྫོགས་ཟེར་གི་རེད་མ་གཏོགས། ཉི་མ་གཅིག་གི་ནང་ཚན་གི་དུས་དེ་མར་ཅིག་རྫོགས་རྒྱུ་མེད་མཁན་གྱི་སྐད་ཆ་བཤད་ན་ཉི་མ་གཅིག་དེ་ཅི་འདྲ་རྫོགས་གི། ད་དེ་ཡར་ཏོག་ཙམ་ཕྲ་རུ་བཏང་བ་ཡིན་ན། ཟླ་བ་དང་པོ་རྫོགས་ནས་ཟླ་བ་གཉིས་པ་གི་སྐད་ཅིག་དང་པོ་གྲུབ་རེད་བ། ཟླ་བ་དང་པོ་རྫོགས་ནས་ཟླ་བ་གཉིས་པའི་སྐད་ཅིག་དང་པོ་གྲུབ། ཟླ་བ་གཉིས་པའི་སྐད་ཅིག་དང་པོ་དེ་ག་རང་སྐད་ཅིག་དང་པོ་དེ། སྐད་ཅིག་དང་པོ་དེ་ལ། ཁྱེད་ཀྱི་ནང་ཚན་གྱི་སྐད་ཅིག་དེ་ལ། རྫོགས་མཐའ་མེད་ཀ་མུ་མེད་པའི་ཞིག་ཡིན་ན། སྐད་ཅིག་དང་པོ་དེ་ནམ་ཡང་རྫོགས་རྒྱུ་ཡོད་མ་རེད་ཟེར། ཟླ་བ། དེ་འདྲའི་ཟླ་བ་གཉིས་པའི་སྐད་ཅིག་དང་པོ་གི་སྐད་ཅིག་དང་པོ་གྲུབ་པའི་སྐད་ཅིག་དང་པོ་ཡོད་རེད་བ། དེའི་སྐད་ཅིག་དང་པོ་དེ། དེའི་སྐད་ཅིག་དང་པོ་དེ་གི་ཡང་ཁོ་ལ་དེའི་ནང་སྐད་ཅིག་སྔ་ཕྱི་ཅིག་ཡིན་ཞིང་། ཡང་དེའི་ནང་ལ་དེའི་སྐད་ཅིག་སྔ་ཕྱི་ཅིག་ཡིན་ཞིང་། དེ་སྐད་ཅིག་དང་པོ་དེ་གི་ཆ་ཤས་ཀྱི་སྐད་ཅིག་ལ་མཐའ་དང་མུ་མེད་པ་ཞིག་བཤད་སོང་རེད་བ། སྐད་ཅིག་དང་པོ་དེ་གི་ནང་ཚན་གྱི་སྐད་ཅིག་ལ་ཆ་དང་མུ་མེད་པ་བཤད་རེད། དེའི་ནང་ཚན་གྱི་སྐད་ཅིག་དེ་གི་ཆ་དང་མུ་མེད་པ་དེ་སྔ་ཕྱི་ཤེས་ཤེས་ཡོད་རེད་བ། སྔ་མ་སྔ་མ་ཟད་ནས་ཕྱི་མ་ཕྱི་མ་ཡོང་གི་རེད་བ། སྔ་མ་སྔ་མ་ཤེས་ནས་ཕྱི་མ་ཕྱི་མ་ཟེར་གི་དེ་རྫོགས་རྒྱུ་ཅུང་མི་འདུག་ཁོ་ལ་མཐའ་ཅུང་མི་འདུག་ག་མཐའ་ཅུང་མེད་ན་སྐད་ཅིག་དང་པོ་དེ་ཅིར་རྫོགས་གི་རེད་བ། ཞག་པོ་གཅིག་ནས་30་བར་དུ་ནམ་ཡང་རྫོགས་རྒྱུ་མེད་མཁན་གྱི་ཟླ་བ་གཅིག་ནས་རྫོགས། སྐད་ཅིག་དང་པོ་དེ་གི་ཆ་ཤས་ཀྱི་ནང་ཚན་གྱི་སྐད་ཅིག་དེ་གི་མཐའ་དང་མུ་མེད་པ་རྫོགས་རྒྱུ་མེད་མཁན་གྱི་སྐད་ཅིག་དང་པོ་ཅིར་རྫོགས། བྱས་ཙང་སྐད་ཅིག་ཐུག་མེད་བཤད་ན་སྐད་ཅིག་དང་པོ་དེ་ནམ་ཡང་རྫོགས་རྒྱུ་མེད་པའི་ཐལ་བ་འདི་སོང་། དེ་ནས་ཞག་པོ་མ་རྫོགས་པའི་ཨ་ནི་ཟླ་བ་རྫོགས་པ། ཟླ་བ་མ་རྫོགས་པའི་ལོ་རྫོགས་པ། དེ་ནི་དེ་འདྲའི་ཐལ་བ་མང་པོ་འདི་སོང་ཡོད། དེ་གཅིག་ཐུག་མེད་ཡིན་ཟེར་དེ་ཤེས་འདུག་སོང་། འོ་ན་དེ་གཅིག་ཐུག་བཅས་ཡིན་ན། ད་དེ་གཅིག་ཐུག་བཅས་ཡིན་ན་དེ་ཕྲ་ཤོས་ཕྲ་ཤོས་ཀྱི་དེ་གཅིག་མཐར་ཐུག་པ་དེ་ཕྲ་ཤོས་དེ་ག་རེ་རེད་ཟེར་གི་རེད་བ། དེ་གཅིག་དེ་ཕྲ་ཤོས་དེ་ལས་ཕར་ད་དེ་པའི་ཐུན་ཐག་གཅིག་པ་འདྲ་ས་མེད་ངེས་ཀྱི་དེ་གཅིག་མཐར་ཐུག་པའི་དེ་ག་རེ་རེད་ཟེར་ཟེར་ན། ད་ང་རང་ཏོག་ཙམ་བསམ་བློ་གཏོང་མ་ན། ད་སྤྱིར་བཏང་ང་ཚོ་ད་གིན་ངས་ཏོག་ཙམ་བྱས་ནས་ཨུཏྤ་ལ་འདབ་མ་བརྒྱ་ལ་བུ་དེ་ཤོག་གི་གྲས་ཁ་གཅིག་ལ་མེ་མདའ་གཅིག་བརྒྱབ་ནས་དུད་འགྲོ་གཅིག་བཤད་ང་ཚོ་གི་ཤེས་ཐུབ་འདུག་ད་ང་ཚོ་ཕ་ཡུལ་ནང་དུ་དེ་ཡོ་རོབ་ནང་དུ་འདྲ་ནས་ང་ཚོ་ཁ་པར་ནང་དུ་དེ་པར་ནང་དུ་ན་གཏོང་རེད་དོ། ཁོང་ཚོ་གི་རེད་ཅིག་ཅི་ཅི་དེ་འདྲ་ཚོ་རྒྱག་གི་ཤེས་ཡས་མེད་ལ། ག་འདྲ་ཡིན་ན་དེ་ངས་ཤི་ར་ཧ་མོ་གི་ཁ་ཤས་ཟེར་ན་རྒྱག་གི་མ་རེད་ཟེར། དེ་ང་རང་སྣང་བ་ལ་ཅིག་འདུག་ཏོག་ཙམ་ཅིག་རིམ་པ་ཞིག་དེ་གི་ནང་ན་ཤར་འདུག་དེ་ནུས་པ་ན་ཞིག་དཔེར་ན་ཕ་ཡུལ་ནས་འདི་པར་ཞིག་གཏོང་བ་ཡིན་ན་སོ་སོ་ཁ་པར་ནང་ཕ་ཡུལ་ནས་མི་གི་པར་ཞིག་ལྟ་གི་ཅིག་རྒྱག་འདི་སོ་སོ་ཁ་པར་ནང་སླེབས། དེ་ཁ་པར་སླེབས་ཡ་དེ་ནུས་པ་ན་ཞིག་མི་སླེབས་ཡ་དེ་སླེབས་དགོས་ཀྱི་རེད་བས། ནུས་པ་ན་ཞིག་རིགས་གཅིག་ན་དཔེར་ན་ལྷུག་པ་ལ་ཞོག་རེད། དེ་ནས་རེད་ཁྲག་ལྷུག་རེ་ཤེས་འདུག་དེ་ལྷུག་ནུས་པ་དེ་ཨེ་འདྲ་ཟེར་ན་ཡ་ལ་རྒྱུག་གི་རེད་ཟེར་མི་འདུག་དེ་ཁྱེད་ཚོ་ཤེས་གི་འདུག་དེ་ང་རང་སྣང་བ་ལ་དེ་ནུས་པ་དེ་ཕར་ཤེས་རྒྱུག་གི་ཡིན་ས་སོང་ཙང་ན་ཡིན་འདུག་ད་གལ་སྲིད་དེ་རྒྱུག་གི་དབང་དུ་བཏང་ན་ད་དེ་ངའི་རྣམ་དཔྱོད་དེ་ཞེ་དྲག་ཡག་པོ་ཧ་གོ་མེད་ད། རིགས་གཅིག་དེ་རྒྱུག་གི་མ་རེད་ན་ཟེར་དུས། དེ་རྒྱུག་གི་འདུག་ཁ་བོ་ན་བཞིན་འདུག་བ་མ་ཟེར་དེ་ད་ཁོང་ཚོ་བར་འབྲེལ་མཐུད་ཞིག་གི་ར། འབྲེལ་མཐུད་བཟོ་ངེས་ཅུང་མེད་ན་ཁྱད་མཚར་ཞིག་ཡིན་འདུག་མི་ལ་དངོས་གནས་དྲང་གནས་མི་དེ་ཕ་ཡུལ་མིན་པ་ལ་མི་དེ་ཁོ་རང་དངོས་གནས་ཁོ་རང་མི་དེ་པར་རྒྱག་ཚར། ད་པར་རྒྱག་ཚར་ང་ཚོ་ཁ་པར་ནང་དེ་དྲི་མ་ཆེ་ཆེ་འདི་སླེབས་ཚར། ད་ཕར་ལ་ཅིག་འབྲེལ་མཐུད་བཟོ་ངེས་ཀྱི་ནུས་པ་ན་ཡིད་ཆེས་རྒྱུག་གི་མེད་ན་ཁོ་འདི་སླེབས་ཤིག་མི་འདུག་ག་ནས་སླེབས། བྱས་ཙང་ཁོ་ནུས་པ་ན་རྒྱུག་གི་ས་སོང་ཙང་ནུས་པ་ན་རྒྱུག་གི་ཡིན་ད་ང་ཚོ་བསམ་ནས་ཡོད་དོ། ད་དེ་པའི་འགྱུར་ཚད་མགྱོགས་པོ་བྱེད་དགོས་ཀྱི་འདུག་བ། བཏང་ཚར་བ་ཟེར་འདི་སླེབས་ཚར་འདུག་ང་ཚོ་སྐད་ཆ་བཤད་སྟངས་གཅིག་གི་འདི་འདི་རྒྱུག་ཚར་འདུག་དེ་མགྱོགས་པོ་ཞེ་པོ་ཞིག་རྒྱུག་འདུག་བ་ད། དེ་འདྲ་ཙང་ང་ཚོ་ཕ་ཡུལ་ལ་པར་དེ་གཅིག་རྒྱག་འདི་མི་ལ་ཡི་གཅིག་བཏང་གི་རེད་ལ། ད་ཕ་ཡུལ་ནས་འདི་པར་དེ་གི་ང་ཚོ་གི་ས་ཆ་དེ་གཅིག་འདི་ཡོང་འདི་ཁོ་རང་གི་རྒྱུག་ཡོད་རེད་མི་ཁོ་གཅིག་བཅག་གི་ཡོད་མ་རེད། ཁོ་རང་གི་རྒྱུག་གཅིག་བཅག་གི་མེད་ཙང་འདི་གི་འདི་མི་གི་འདི་གི་འདི་མི་གི་གཅིག་ཤེས་ནི་པས། དེའི་བར་གི་ཁོ་སྐད་ཆ་དེ་པས་ང་ཚོ་པས་ཞལ་བ་དང་པས་ད་ཁྲ་ཁྲིད་དང་ཅིག་ཐེམ་པོ་དང་དེ་ཐེམ་པོ་ཟེར་ནས་ང་ཚོ་རྫུ་ཐག་མེད་ཀྱི་དེ་བཤད་འདུག་ང་ཚོ་དང་ཁ་ཁྲིམས་ཤེས་པ་ཞིག་གི་འདུག་ད་དེ་ཞག་ཚོད་ཀྱི་སྐད་ཅིག་གཅིག་གི་ནང་དེ་སླེབས་ཡོང་འདུག་དེ་ཞག་ཚོད་སྐད་ཅིག་གཅིག་གི་ནང་དེ་འདྲའི་སྐད་ཅིག་མང་པོ་བཤད་ཀྱི་ང་ཚོ་ཐོག་བསམ་བློ་གཏོང་ནས་ཕར་ཚུར་ཚོད་དཔག་བཟོ་ཐུབ་ཡ་ཞིག་འདུག་ད་དེ་གཞན་ལ་ན་ཞིག་ཏུ་བདག་ནུས་པ་ཞིག་རེད་འདུག་རྒྱུག་གི་འདུག་ད་ལྟའི་སྤྱིར་བཏང་འཛམ་བུ་གླིང་གི་ནང་ལ་ཚན་རིག་པའི་སྐད་ཆ་བཤད་ན་གཞན་ལ་དེ་མགྱོགས་ཤོས་རེད་ཟེར་གི་འདུག་ད་ད་ལྟ་དེ་གཞན་ལ་ན་ཞིག་དེ་རྒྱུག་གི་ཡོད་ས་རེད། གཞན་ལ་མགྱོགས། དེ་ལས་ཀྱང་སངས་རྒྱས་དེ་གི་ད་མགྱོགས་གི་རེད་བསམ། རེད་བ། མོའུ་འགལ་གྱི་བུ་དེ་ཁོ་རང་ཨ་མ་དྲུང་ཤོར་ནས་ཨ་ནི་ག་བ་འདི་ལྟ་རེ་གཞན་ཟས་བྱེད་ཀྱིན་འཇིག་རྟེན་གྱི་ཁམས་ལ་ཨ་མ་བཤད་ཡོད། ད་ར་ཁོ་རང་ཨ་མ་ལ་འདི་ཡག་བྱས་ཏེ་སངས་རྒྱས་བཅོམ་ལྡན་འདས་པ་གཞན་ཟས་བྱེད་ཀྱིན་འཇིག་རྟེན་ཁམས་པ་གདན་འདྲེན་བྱེད་ཟེར་བ། ཕར་འགྲོ་རེ། མོའུ་འགལ་བུ་གི་རྫུ་འཕྲུལ་དག་ཅིག་འཇིག་རྟེན་གྱི་ཁམས་ལ་ཕར་སོང་རོགས་ཞག་པོ་བདུན་འགོར་རེ་ཟེར་ཕར་འགྲོ་རེ། འཛམ་བུ་གླིང་འདི་ལས་གཞན་ཟས་བྱེད་ཀྱིན་འཇིག་རྟེན་གྱི་ཁམས་ཕར་འགྲོ་རེ། མོའུ་འགལ་བུའི་རྫུ་འཕྲུལ་དག་ཅིག་སོང་རོགས་ཞག་པོ་བདུན། ད་ཕར་ཨ་མ་ཕ་གི་ལ་ཨ་མ་དམ་པའི་ཆོས་ལ་བཀོད། དེ་ཨ་མ་གྱིས་དམ་པའི་ཆོས་ལ་བཀོད། དགེ་བསྙེན་གྱི་སྡོམ་པ་སྤྲད་ཟེར་གི་འདུག་དེ་ཅིག་སྤྲད། ཨ་མ་དམ་པའི་ཆོས་ལ་བཀོད་གྲ་སྒྲིག་རེད་སོང་། ད་ཁོ་གཉིས་ཚིག་ཕེ་རེ་བསྟན་པའི་རྫུ་འཕྲུལ་དག་ཅིག་ཚིག་གི་འདུག་རྒྱ་ཆེ་ཚར་ཚིག་ཚིག་གི་རིང་ལ། ད་བསྟན་པའི་གི་སྲིད་རྫུ་འཕྲུལ་དག་ཅིག་འགྲོ་ཟེར་རིང་ལ་མོའུ་འགལ་བུ་གི་བསྟན་པའི་རྫུ་འཕྲུལ་དག་ཅིག་འགྲོ་ཟེར་འདུག་བསྟན་པའི་དེ་རིང་མོའུ་འགལ་བུ་ལ་ད་ཁྱེད་རང་གི་འདི་རྒྱ་ཆེ་གི་ཚ་ཡིད་ལ་བསམ་ཤིག་ཟེར། ཡིད་ལ་ཅིག་བསམ་རེ་སླེབས་ས་ན། ད་ཚིག་བསྟན་པའི་རྫུ་འཕྲུལ་ཟེར་གི་ད་ཁོ་གཉིས་པུར་ཚེ་རི་ཅིག་འདྲེ་གི་ཡ། ད་ངས་དེའི་མཇུག་གི་འཇིག་རྟེན་ཁམས་ཀྱི་ནི་ཡལ་ལ་མ་རེད་བསམ། སངས་རྒྱས་ཀྱི་དེ་འདྲའི་རྒྱུ་དང་དེ་གི་མཇུག་ཅིག་དེ་མཇུག་ཅིག་ཤེས་གི་ཡོད། དེ་ཕྱི་ནས་ཤེས་ཀྱི་ཡོད་མ་རེད་བསམ། ད་སངས་རྒྱས་འཇིག་རྟེན་གྱི་ཡེ་ཤེས་ཅན་གྱི་འཇིག་རྟེན་གྱི་ཁམས་ནས་འཛམ་བུ་གླིང་ཚེ་འདྲེ་མཇུག་ཚད་ཀྱི་འདུག་དེ་མཇུག་ཚད་དེ། དེའི་མཇུག་ཚད་དེ་མཇུག་ཅིག་ཕྱི་ནས་ཡལ་གྱི་མ་རེད་བསམ་ད། རེད་བ། དེའི་མཇུག་ཚད་དེ་ལ་ཁྱེད་ཀྱི་མཇུག་མེད་ཙང་དེའི་མཇུག་ཚད་ཀྱི་སྟབས་ཕ་གི་གཅིག་གི་སྐད་ཅིག་གཅིག་ཡོད་རེད་བ། མཇུག་ཚད་ཀྱི་ནང་ལོགས་ཀྱི་སྐད་ཅིག་གཅིག་འོ་དེ་སྐད་ཅིག་གཅིག་དེ་སྐད་ཅིག་མཐར་ཐུག་པ་དེ་རེད་བསམ་ཡོད་ད། ད་སྐད་ཅིག་མཐར་ཐུག་པ་ག་རེ་ཟེར་ན་སྐད་ཅིག་མཐར་ཐུག་པ་དེ་རེད་བསམ་ཡོད་ད། ད་དེ་གི་ཆ་ཤས་ཀྱི་སྐད་ཅིག་དེ་ལ་གཅིག་ཆོག་ད་ལྟའི་དེ་ལ་སྐད་ཅིག་གཅིག་ཟེར་བ་ཡིན་ན་དེ་ལས་པའི་གཅིག་ཟེར་ན་སངས་རྒྱས་ཡོད་དེ་སྐད་ཅིག་རྗེས་ལ་མི་སྲིད་ཀྱི་ཆོག་ཟེར་བ། སྐད་ཅིག་དེའི་རྗེས་ལ་སངས་རྒྱས་དེ་སྐད་ཅིག་དེར་སངས་རྒྱས་དེ་འཇུག་ཐུབ་མ་རེད་བ་ད། དེ་ལ་སངས་རྒྱས་འཇུག་མི་ཐུབ་པའི་སྐད་ཅིག་གཅིག་འཇོག་གི་འདུག་ད། དེ་འདྲའི་ཙང་ད་སྐད་ཅིག་མཐར་ཐུག་པ་དེ་དེའི་སྐད་ཅིག་དེ་སྐད་ཅིག་མཐར་ཐུག་པ་རེད་བསམ་ཡོད་ད་ང་རང་གི་བསམ་པ། སྐད་ཅིག་མཐར་ཐུག་པ་ཡོད་རེད་དེ་སྐད་ཅིག་དེ་སྐད་ཅིག་མཐར་ཐུག་རེད། དེ་ལས་སྐད་ཅིག་ཕྲ་ཞེས་ཡོད་མ་རེད་ཟེར་ད། སྐད་ཅིག་མཐར་ཐུག་པ་དེ་རེད་གསུངས་ཡོད་ད། ད་ང་ཚོ་བཏང་གི་དེ་རེད། རྡུལ་གྱི་ཕྲ་རབ་མཐར་ཐུག་ཡ་དེ་རེད། རེད་བ། རྡུལ་གྱི་ཕྲ་རབ་མཐར་ཐུག་པ་དེ་ལ་ཤར་རྡུལ་དང་ནུབ་རྡུལ་དང་ཞོགས་རྡུལ་དང་ནི་ལྷོ་རྡུལ་ཟེར་དེ་ཡོད་དེ་དེ་ཁོ། ལྡོག་པའི་གི་ཆ་ནས། བློ་ཡི་བསམ་བློ་གཏོང་དང་སྒྲ་ཡི་ལྟ་སྟངས་ཤིག་དང་བློ་ཡི་སྣང་ཚུལ་ཙམ་ཞིག་རེད་མ་གཏོགས་དོན་ཁོ་རང་གི་ཆ་ནས་རྫས་ཀྱི་ཆ་ནས་ཕྱེ་ནས་ལོགས་སུ་བཤད་རྒྱུ་ཡོད་མ་རེད། དེ་བཏགས་པ་ཙམ་ཞིག་རེད་ཟེར། ད་བློ་ཡི་བཏགས་པ་ཙམ་ཞིག་རེད། ཁོ་ཚོ་རྫས་ཀྱི་ཆ་ནས་ཚིག་གཅིག་ནས་ལོགས་ཀ་ལོགས་ཀ་ཕྱེ་ནས་བཤད་རྒྱུ་ཡོད་མ་རེད། ཨ་ཡ། དཔེར་ན་ང་ཚོ། མི། གྲྭ་པ། ཟེར་ལ་རེད། ཁོ་མི་ཡི་ཆ་དང་ཁོ་གྲྭ་པའི་ཆ་ཟེར་དེ་གཉིས་པོ་དེ། ཁོ་མི་ཡི་ཆ་དང་གྲྭ་པའི་ཆ་གཉིས་པོ་དེ་མི་ཡི་ཆ་དང་གྲྭ་པའི་ཆ་ཟེར། མི་ཡི་ཆ་དང་གྲྭ་པའི་ཆ་གཉིས་པོ་དེ་ཕན་ཚུན་གཅིག་གཅིག་རེད་པས་ཟེར་ན་མ་རེད་གསུངས། ཁོ་མི་ཡི་ཆ་དེ་ཁོ་གྲྭ་པའི་ཆ་མ་རེད། ཁོ་གྲྭ་པའི་ཆ་དེ་མི་ཡི་ཆ་མ་རེད་གསུངས། ཡིན་ན་ཡང་། ཁོ་རང་མི་ཡི་ཆ་དང་གྲྭ་པའི་ཆ་གཉིས་པོ་དེ་རྫས་ཕྱེ་ནས་ལོགས་ཀ་བཤད་ཀྱི་ཡོད་མ་རེད་གསུངས། དཔེར་ན་ང་ན་ཆ་བཞག་ན་ང་མི་གི་ཆ་ང་གྲྭ་པའི་ཆ་ཟེར་གྱི་འདུག་ང་མི་ཡི་ཆ་དང་ང་གྲྭ་པའི་ཆ་ཟེར་གྱི་འདུག་དེ་རྫས་ཀྱི་ཆ་ནས་རྩ་བ་ཉིད་ནས་དབྱེ་འབྱེད་གཏོང་གི་ཡོད་མ་རེད་གསུངས། ཡིན་ན་ང་གྲྭ་པའི་ཆ་དང་ང་མི་གི་ཆ་གཉིས་པོ་དེ་ཕན་ཚུན་གཅིག་གཅིག་རེད་པས་ཟེར་ན་མ་རེད། རེད་བ། རིགས་ཀྱི་ང་མི་ཡི་ཆ་དེ་མི་དེ་ཡིན་ནོ་ཆ་ཞིག་ག་ང་གྲྭ་པའི་ཆ་དེ་ང་གྲྭ་པ་དེ་ཡིན་ནོ་ཆ་ཞིག་ག་དེ་རྩ་བ་ཉིད་ནས་མ་རེད། ང་མི་གི་ཆ་དེ་མི་མ་རེད། ང་གྲྭ་པའི་ཆ་དེ་གྲྭ་པ་མ་རེད། རྒྱུ་མཚན་ཅི་རེད་ཟེར་ན་ང་མི་ཡི་ཆ་དང་ང་གྲྭ་པའི་ཆ་དེ་ངའི་ཆ་ཤས་རེད། ངའི་ཆ་ཤས་ང་ཟེར་གི་མ་རེད་བ། བྱས་ཙང་ང་གྲྭ་པའི་ཆ་དང་ང་མི་གི་ཆ་དེ་ངའི་ཅི་རེད། ངའི་ཆ་ཤས་རེད། ང་དེའི་ཆ་ཤས་ལྡན་པའི་ཆ་ཅན་རེད། བྱས་ཙང་ང་མི་གི་ཆ་དེ་མི་མ་རེད། ང་གྲྭ་པའི་ཆ་དེ་ག་རེ་གྲྭ་པ་མ་རེད། ངས་ཁྱེད་རང་ལ་སྐད་ཆ་བཤད་པའི་ཆ་དེ་ང་རེད་པས་དེ་ནི། དེ་ངས་ཧོར་སྐད་ཆ་བཤད་གི་འདུག་ངས་ཧོར་སྐད་ཆ་བཤད་རིང་ལ་ང་སྐད་ཆ་བཤད་པའི་ཆ། ངས་ཧོར་སྐད་ཆ་བཤད་པའི་ཆ་ཞིག་འདུག་དེ་ང་མ་རེད་བ། ང་དངོས་པོའི་ཆ་དེ་ང་མ་རེད་བ། ང་མི་ཡི་ཆ་དེ་ང་མ་ང་ག་འདྲ་ཞོག་དེ་འདྲ་ཡིན་ཙང་ང་མི་ཡི་ཆ་དང་ང་གྲྭ་པའི་ཆ་དེ་ཨ་ནི་ང་མ་རེད། ཡིན་ན་ཡང་ཁོ་གཉིས་རྫས་ཀྱི་ཆ་ནས་ལོགས་ཀ་ཕྱེ་ནས་བཤད་ཀྱི་ཡོད་མ་རེད། དཔེ་དེ་ནང་བཞིན་ད་རྡུལ་མར་སི་སི་པ་ད་པ་མཐར་ཐུག་ཚར་རེད་བ། དེའི་ད་མཐར་ཐུག་ཚར་ཡོད་དེ་ཁོ་ཤར་གྱི་ཆ་ཁོ་ནུབ་ཀྱི་ཆ་ཟེར་ཡོད་དེ་ང་ཚོ་བློ་ཡི་རྒྱག་སྟངས་ཤིག་རེད་མ་གཏོགས་ཁོ་རང་གི་རྫས་ཀྱི་ཆ་ནས་ཚིག་ཕྱེ་ནས་རྫས་ལོགས་ཀ་བཤད་ཀྱི་ཡོད་མ་རེད། དེ་འདྲའི་ཤར་གྱི་རྫས་ཀྱི་ཆ་དེ་ནུབ་ཀྱི་རྫས་ཀྱི་ཆ་ཨེ་རེད་ཟེར་ན་མ་རེད། ནུབ་ཀྱི་རྫས་ཀྱི་ཆ་དེ་ཤར་གྱི་རྫས་ཆ་ཨེ་རེད་ཟེར་ན་མ་རེད། ཁྱེད་གཉིས་ཕན་ཚུན་གཅིག་གཅིག་ཨེ་རེད་ཟེར་ན་མ་རེད། ཡིན་ན་ཁོ་རང་གཉིས་རྫས་ཀྱི་ཆ་ནས་ལོགས་ཀ་ཕྱེ་ནས་བཤད་ཀྱི་ཡོད་མ་རེད། ཁོ་རང་གཉིས་རྫས་ཀྱི་ཆ་ནས་ལོགས་ཀ་ཕྱེ་ནས་བཤད་ཀྱི་མེད་ཡིན་ཙང་ཨ་ན་ཁོ་རང་གི་ཤར་གྱི་རྫས་ཤར་གྱི་རྡུལ་དེ་དང་རྩ་བའི་གི་དབུས་རྡུལ་གཉིས་པོ་དེ་བོངས་ཚད་ལ་ཁྱད་ཆོས་བཤད་ཡོད་མ་རེད། ཁོ་ཚོ་རྫས་དབྱེར་མེད་ཆགས་ཚར་རེད་བ། རྫས་ལོགས་ཀ་ལོགས་ཀ་ཕྱེ་ནས་བཤད་ཀྱི་མེད་རེད། ཤར་རྡུལ་དེ་དང་ནུབ་རྡུལ་དེ་དང་དབུས་རྡུལ་གསུམ་པོ་དེ། ཁོ་རང་ཤར་གྱི་ཆ་ཞིག་འདུག་ཁོ་རང་ནུབ་ཀྱི་ཆ་ཞིག་འདུག་ཨ་ན་ཁོ་རང་གི་དེ་ཁོ་རང་ཆ་ཤས་ལྡན་པའི་ཆ་ཅན་ཁོ་རང་རེད་བ། ཁོ་ཚོ་གསུམ་ལ་བོངས་ཚད་ལ་ཁྱད་ཆོས་ག་གེ་བཤད་ཀྱི་ཡོད་མ་རེད། ཁོ་ཚོ་རྫས་དབྱེར་མེད་ཆགས་ཚར་རེད་བ། ཆ་ཐམས་ཅད་ལ་རྫས་ག་རེ་དབྱེར་མེད་རེད་ཟེར། ཆ་ཐམས་ཅད་ལ་རྫས་དབྱེར་མེད་གཅིག་ཆེ་གཅིག་ཆུང་ཟེར་སྐད་ཆ་བཤད་ས་ཡོད་མ་རེད་བ། དེ་ཙང་ཤར་གྱི་རྫས་རྡུལ་དེ་དང་ནུབ་ཀྱི་རྫས་རྡུལ་གཉིས་པོ་དེ་ཆ་གཉིས་པོ་དེ་ཕན་ཚུན་གཅིག་གཅིག་རེད་པས་ཟེར་ན་མ་རེད་དེ་ཁོ་གཉིས་རྫས་གཅིག་རེད་གསུངས། འོ་ན། ཤར་ལ་རེག་པའི་ཆ་དེ་དང་ནུབ་ལ་རེག་པའི་ཆ་གཉིས་གོ་ས་འདྲེས་ས་རེད་པས་ཟེར་ན་གོ་ས་ཡང་འདྲེས་ཡོད་མ་རེད། གོ་ས་ཟེར་ན་གཟུགས་ཅན་གྱི་གོ་ས་ཟེར་དུས་གཟུགས་ཅན་ཁོ་རང་ཆ་ཤས་ན་ཡོད་ཀྱི་རེད་མ་ཆ་ཅན་ན་མེད་ན་གཟུགས་ཅན་གོ་ས་ཟེར་མ་རེད། དཔེར་ན་ང་ཁང་པའི་གོ་ས་ན་ཡོད་རེད། རེད་བ། དེ་ང་ཁང་པའི་གོ་ས་ན་ཡོད་མ་རེད། ཁང་པའི་གོ་ས་ན་ཡིན་ན་ཁང་པའི་གི་ཚོགས་པའི་གི་ཆ་ཤས་ནང་ལ་ཡོད་གི། ཁང་པ་ཁོ་རང་གི་ཆ་ཤས་ནང་ལ་ཡོད་རེད། ཁང་པའི་གི་ག་རེ་གོ་ས་ན་ཡོད་ཟེར་ཡོད། རེད་བ། དཔེར་ན་ཁང་པ་འདི་ག་ནི་ཁོ་རང་གི་འདི་ཁོ་རང་གི་ཆ་ཤས་མང་པོ་ནང་འདི་ཅི་ཁང་པའི་གོ་ས་ན་ཡོད་རེད། ང་ཁང་པའི་གོ་ས་ན་ཡོད་ཟེར་མ་རེད། ཡིན་ན་ཁང་པ་ཡོད་ས་དེ་ལ་འགའ་ལས། ཡིན་ན་ཁང་པའི་གོ་ས་ན་ཡོད་ཟེར་མ་རེད། དེ་ནང་བཞིན་རེད། ད་ལྟ་ཤར་རྡུལ་དང་ནུབ་རྡུལ་གཉིས་པོ་གཅིག་གིས་གཅིག་ལ་རེག་པའི་ཆ་དེ་གཅིག་གིས་གཅིག་གོ་ས་ལ་ཡོད་རེད་པས་ཟེར་ན་ཡོད་མ་རེད། ག་རེ་ཟེར་ན་གཅིག་གིས་གཅིག་ཆ་ཤས་མ་རེད། གཅིག་གིས་གཅིག་ཆ་ཤས་ཆགས་མེད་ཙང་གཅིག་གིས་གཅིག་ག་རེ་གོ་ས་མ་རེད། ཡིན་ན་གོ་ས་འདྲེས་ཡོད་མ་རེད། རེད་བ། ཡིན་ན་ཁོང་ཚོ་གཉིས་ཕན་ཚུན་གཅིག་གཅིག་རེད་པས་ཟེར་ན་མ་རེད། རྫས་གཅིག་རེད་ཟེར་ན་རྫས་གཅིག་རེད་ཟེར་ན་ད་ངས་ཏོག་ཙམ་དེ་འདྲ་བཤད་དགོས་ས་རེད་བསམ་གི། ད་དེ་ཚང་མ་རེད། ད་དེ་ག་རེ་རེད། དེ་ཕྲ་མོ་རེད་གི་ལས་ད། ད་ཕྱི་དེ་ཡོད་དང་མེད་དེ་སྐད་ཆ་དེ་ཐོག་ལས་ཟེར་ད་ག་རེ་རེད་ད། སྐད་ཆ་དེ་འདྲའི་གཅིག་རེད། ད་གཉིས་པ་དེ་ད། གཉིས་པ་དེ་དམིགས་བཅས་སྐོར་དེ་རེད་ད། དམིགས་རྐྱེན་ཟེར་ཏེ་ད་ཤེས་པ་དེའི་དམིགས་རྐྱེན་ཟེར་ན་ག་འདྲ་བཞག་ད་ཤེས་པ་དེའི་དམིགས་རྐྱེན་འདྲ་ད་ང་ད་ནི་དཀའ་ལས་ཁག་པོ་ཞེ་དྲག་འདུག་སོང་། རྟེན་འབྲེལ་ཡན་ལག་12དེ་ཡན་ལག་སྔ་མ་སྔ་མ་ཕྱི་མ་ཕྱི་མའི་དམིགས་རྐྱེན་ཡིན་ཟེར་འདུག་དེ་དམིགས་རྐྱེན་ག་ནས་འགྲོ། མ་རིག་པ་དེ་ཨ་ནི་འདུ་བྱེད་ཀྱི་དམིགས་རྐྱེན་ག་ནས་ཆགས། ཨ་ནི་ཤེས་པ་དེའི་དམིགས་རྐྱེན་བཞག་ད་ཅི་ནས། ད་དེ་ཅི་ཁག་པོ་འདུག་སོང་འདུག་ག་འདྲ་ག་འདྲ་བཞག་པའི་དམིགས་རྐྱེན་ཟེར་ཏེ། ཨ་ནི་ཤེས་པ་དེ་ཡིད་ཀྱི་རྣམ་ལྡན་དུ་གཙོ་བོ་བྱེད་མཁན་གྱི་རྐྱེན་དེ་ལ་ཤེས་པ་དེ་དམིགས་རྐྱེན་ཟེར་གྱི་འདུག་ཤེས་པ་དེ་ཡིད་ཀྱི་རྣམ་ལྡན་དུ་གཙོ་བོ་བྱེད་མཁན་གྱི་རྐྱེན་ཤེས་པ་དེ་དམིགས་རྐྱེན་ཟེར། ད་ཤེས་པ་དེ་རང་གི་རྣམ་ལྡན་དུ་བྱེད་མཁན། ཤེས་པ་དེ་རང་གི་རྣམ་ལྡན་བྱེད་མཁན་དེ་ལ་གཟུགས་ཅན་གཅིག་པུ་ཡིན་གྱི་རེད་པས། དཔེར་ན་ང་ལྟ་བུ་ཆ་བཞག་ན་ང་འཛིན་པའི་ཤེས་པ་དེ་ངའི་རྣམ་པ་ཅན་དུ་ཤེས་རེད་བ། ང་འཛིན་པའི་ཤེས་པ་དེ་ངའི་རྣམ་པ་ཅན་དུ་ཤེས་རེད་ན་ང་རང་ང་འཛིན་པའི་ཤེས་པ་དེ་གི་རང་སོ་སོ་དེ་རྣམ་ཅན་དུ་ཤེས་ཀྱིན་གི་དེ་ཨེ་རེད། ང་དེ་རང་འཛིན་ཤེས་པའི་དམིགས་རྐྱེན་ཨེ་རེད། མདོ་སྡེ་པའི་གི་ཤེས་པ་ཡིན་ན་ཤེས་ལ་དམིགས་རྐྱེན་ཡོད་པས་ཁྱབ་ཟེར་འདུག་པཎ་ཆེན་བསོད་ནམས་གྲགས་པས་ཤེས་པ་ལ་དམིགས་རྐྱེན་ཡོད་པས་ཁྱབ་གི་མ་རེད། རྟོག་མེད་ཤེས་པ་འདི་རྒྱུད་ལ་དམིགས་རྐྱེན་ཡོད་རེད་མ་གཏོགས་ག་རེ་རྟོག་པ་འདི་རྒྱུད་ལ་དམིགས་རྐྱེན་བྱས་ནས་ཡོད་མ་རེད་ཟེར་ལབ་འདུག་སྤྱིར་བཏང་ཤེས་པ་ལ་དམིགས་རྐྱེན་ཡོད་མེད་ཟེར་དེ་ད་མཁས་པའི་ནང་ལ་བཞེད་མཚམས་ཡོད་མ་འདྲ་འདུག་ཤེས་པ་ཡིན་ན་དམིགས་རྐྱེན་ཡོད་པས་ཕལ་ཆེར་ཁྱབ་དགོས་ཀྱི་རེད་བསམ་གི་འདུག་ག་རེ་ཤེས་པ་ཡིན་ན་རྣམ་པ་ཡོད་གི་རེད། རྣམ་པ་མེད་མཁན་ཤེས་པ་བཞག་བཞག་ཡོད་མ་རེད། ཤེས་པ་ཅི་འདྲ་ཞིག་ཡིན་ན་ཁོ་ལ་ཡུལ་གྱི་རྣམ་པ་ཤར་གི་རེད། ཁོ་ལ་ཡུལ་གྱི་རྣམ་པ་ཤར་བའི་གི་རྐྱེན་དེ་ལ་ནི་དམིགས་རྐྱེན་ཟེར་ལབ་གི་རེད། ཁོ་རང་གི་དམིགས་པའི་གི་ཡུལ་དེའི་རྣམ་པ་ཤར་བའི་རྐྱེན་བཟོ་དེ་གི་དེ་ལ་དམིགས་རྐྱེན་ཟེར་ལབ་གི་རེད། ད་དེ་ལབ་གི་རེད་ཐུགས་སུ་ཅིག་བསམ་བློ་གཏོང་ཡིན་དེ་ལ། དམིགས་རྐྱེན་འདྲ་སྟངས་དེ་ཅི། རྟོག་པ་འདི་ཅི་དམིགས་རྐྱེན་ལ་དཔེར་ན། འདི། འཕར་བ་འཛིན་པའི་མིག་ཤེས་སླེབས་གི་འདུག་བ། འཕར་བ་འཛིན་པའི་མིག་ཤེས་སླེབས་རེད་ན་འཕར་བ་དེ་མིག་ཤེས་དེ་གི་དམིགས་པའི་རྐྱེན་རེད་བ། འཕར་བ་འཛིན་པའི་རྟོག་པ་རེད་བ། འདི་ན་འཕར་བ་ངོས་ནས་རྟོག་པ་ཤེས་རེད་ན་འཕར་བ་དེ་དེའི་ཡུལ་ལ་རྟོག་པ་དེ་གི་དམིགས་རྐྱེན་རེད། རེད་པས་མ་རེད། ད་ཐུགས་སུ་སོང་ན་ཤེས་པ་དེ་གི་ནང་ལ་ཆ་མང་པོ་ཤེས་ཀྱི་ཡོད་ས་སོང་། དཔེར་ན་འཕར་བ་དེ་ཅོག་ཙེ་དེ་གི་མེད་ན་ཁོ་འཛིན་པའི་མིག་ཤེས་དེ་ང་ཚོ་གི་སླེབས་གི་མ་རེད། འཕར་བ་འཛིན་པའི་མིག་ཤེས་དེ་འཕར་བའི་རྣམ་པ་ཅན་དུ་ཤེས་མི་ཤེས་དེ་གཙོ་བོ་འཕར་བ་ཉིད་ལ་རག་ལས་ཀྱི་འདུག་བྱས་ཙང་འཕར་བ་དེ་འཕར་བ་འཛིན་པའི་མིག་ཤེས་ཀྱི་དམིགས་རྐྱེན་རེད། འཕར་བ་འདི་འཕར་བ་འཛིན་པའི་རྟོག་པའི་དམིགས་རྐྱེན་མ་རེད་ཟེར་བསྡུས་གྲྭ་ནང་གསུངས་ཡོད་རེད། བུམ་པ་དེ་བུམ་འཛིན་མིག་ཤེས་ཀྱི་དམིགས་རྐྱེན་རེད། བུམ་པ་དེ་བུམ་འཛིན་རྟོག་པའི་དམིགས་རྐྱེན་མ་རེད་ཟེར་ཡོངས་འཛིན་བསྡུས་གྲྭ་ནང་གསུངས་ཡོད་རེད། ང་ལྟ་ན་དེར་བསམ་བློ་གཏོང་ས་ཆེན་པོ་ཡོད་རེད་བསམ། རེད། དཔེར་ན་ད་ལྟ་འདིར་བཞག་ན་ད་ལྟ་འདི་ལ་རྒྱ་གར་རྡོ་རྗེ་གདན་མི་འདུག་ཝཱ་ར་ཎ་སི་མི་འདུག་སོ་སོ་ཕ་ཡུལ་གྱི་ཡུལ་ཡིན་པ་ཡོད་མ་རེད། ཡིན་ན་བསམ་བློ་འཁོར་ནས་དེ་རྟོག་པ་ལ་ཤར་གི་འདུག་བྱས་ཙང་རྟོག་པ་དེ་དེ་དང་དེ་འཛིན་པའི་རྟོག་པ་སླེབས་བསྡད་ཡོད་དེ་ཁོ་རང་རྟགས་ཀྱིས་ཡུལ་ཁོ་རང་གི་རྟགས་ཀྱིས་ཤེས་ཤེས་མི་འགའ། ད་ང་ཚོ་ཅོག་ཙེ་དང་གཅིག་དེ་བུམ་པ་དང་ཀ་བ་གཅིག་ཅུང་མཐོང་དེ་ཞིག་མིག་ཤེས་ཀྱིས་མཐོང་དེ་དེ་ཅིག་དམིགས་པ་ཁོ་རང་གི་རྟགས་ཀྱིས་ཤེས་ཤེས་འདུག་དེ་ཅིག་དམིགས་པ་ཁོ་རང་མེད་ན་དེ་ཚོ་མིག་ཤེས་དེ་སླེབས་ཐུབ་མི་འདུག་སྐད་ཆ་ནི་མ་བཤད་ན་ཨ་མཆོག་གི་སྒྲ་ཐོས་མི་འདུག་སྐད་ཆ་ཅུང་མ་བཤད་མི་ཨ་ནི་འདི་ལ་གཟུགས་ཅིག་མེད་ངེས་ཤིག་མིག་ཤེས་ཀྱི་གཟུགས་ཅིག་འདུག་དེ་ཁྱེད་རང་རྣ་ཤེས་སྒྲ་ཅིག་ཐོས་གི་མི་འདུག་བྱས་ཙང་ང་ཁོང་ཚོ་གང་ལ་དམིགས་ས་གི་ཡུལ་དེའི་རྟགས་ཀྱིས་ཡུལ་དེའི་རྣམ་པ་ཤེས་དེ་ཤེས་འགའ། དེ་ཡིན་ཙང་གང་ལ་དམིགས་ས་དེ་ཁོ་རང་དམིགས་རྐྱེན་ཆགས་ཀྱི་འདུག་ད་ང་ད་ལྟ་ཡུལ་ལ་རྟོག་པ་འདི། ཡུལ་ལ་རྟོག་པ་འདི་ཀྱིས་རང་ཉིད་གང་དུ་དམིགས་ས་གི་ཡུལ་དེའི་རྟགས་ཀྱིས་རྣམ་པ་ཤེས་ཤེས་མི་འགའ། ཡུལ་དེ་གང་ལ་མེད་ན་ཡང་བསམ་བློ་བཏང་ནས་ཤར་གི་འདུག་བྱས་ཙང་ང་རྟོག་པ་འདི་ཀྱི་དམིགས་རྐྱེན་ལ་གང་དམིགས་ས་གི་ཡུལ་དེ་རྟོག་པའི་དམིགས་རྐྱེན་ཆགས་ཀྱི་མི་འདུག་བསམ་པས། རྟོག་པ་འདི་ཀྱི་དམིགས་རྐྱེན་དེ་ཁོ་རང་རྟོག་པ་ཤེས་བྱེད་ཀྱི་ག་རེ་ཡིན་བག་ཆགས་དེ་རེད་ཤག་སོང་། རྟོག་པ་རང་རང་ཤེས་བྱ་ཅོག་ཙོག་བག་ཆགས་དང་ཤ་ཡིན་འདུག་དམིགས་རྐྱེན་དེ་བག་ཆགས་རེད་ངེས་སོང་སོང་རེད་འདུག་ད་ག་ནང་བཞིན་བསྡུས་གྲྭའི་ནང་ལོགས་ལ་རྣལ་འབྱོར་ངན་སོང་གི་དམིགས་རྐྱེན་ལ་རང་གི་བདག་རྐྱེན་དུ་བྱས་པའི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་བཞག་འདུག་དེ་ཡང་ཏན་ཏན་ཡིན་ས་རེད་སོང་། གང་ཡིན་ཟེར་ན་ང་ཚོ་ཀྱི་ཕ་ཆུ་བའི་གི་སེམས་ཇི་ལྟ་བ་བཞིན་དུ་ཤེས་ཡ། ཇི་སྲིད་ཤེས་པའི་ངེས་ཤེས། དེ་ནི་མི་རྟག་པ་དང་བདག་མེད་པ་མངོན་སུམ་དུ་མཐོང་ཡ། ད་ག་ནང་བཞིན་གྱི་ལྷ་ཡི་རྣ་བའི་མངོན་ཤེས་ཟེར་ནས་ཀྱི་དཔེ་དཔག་ཚད་མང་པོའི་རིང་ལ་སྒྲ་མཐོང་དེ་ཡ། ལྷ་ཡི་མིག་ནི་མིག་གི་མངོན་ཤེས་ཟེར་དེ་དཔེ་དཔག་ཚད་དུ་མའི་གི་དཔེ་འདི་ག་གཟིགས་མཐོང་དེ་ཡ། དེ་ཀྱི་ད་ག་སེ་ང་ཚོ་མིག་ཤེས་དེ་ཀྱི་དུ་མཐོང་གི་མ་རེད་བ། དེ་ག་རེ་རྟགས་ཀྱིས་རྟོགས་རེད་ཟེར་ན། ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ཉམས་བཞེས་བཟོ་བའི་རྟགས་ཀྱིས་ཐ་མལ་པའི་མིག་གིས་མཐོང་མི་ཐུབ་ཞིག་མཐོང་རེད་བ། དེ་ཁོང་ཚོ་དེ་དང་དེ་མཐོང་དེ་ཡ་དེ་སུའི་རྟགས་ཀྱིས་མཐོང་ཤེས་གི། རང་གི་ཉམས་བཞེས་མྱོང་དེ་ཀྱི་ཏིང་ངེ་འཛིན་དེའི་རྟགས་ཀྱིས་མཐོང་ཤེས་འདུག་བ། དེ་འདྲ་ཡིན་ཙང་ཁོང་ཚོ་ཡུལ་དེ་དང་དེའི་རྣམ་པ་ཤེས་བསྡད་ཡ་དེ་གཙོ་བོ་བདག་བསྐྱེད་ཏིང་ངེ་འཛིན་རྟགས་ཀྱི་ཤར་བཞིན་འདུག་ཡིན་ཙང་ཁོང་ཚོ་གི་མིག་ཤེས་ལ་བདག་བསྐྱེད་ཏིང་ངེ་འཛིན་ཡིན་ཟེར་དེ་གོ་རྒྱུ་ཆེན་པོ་འདུག་བསམ། རྣམ་མཁྱེན་ངེས་སུ་གི་མིག་ཤེས་ག་རེ་བཞག་ཡོད། རང་གི་བདག་ཆེད་དུ་བྱས་པའི་བྱིན་རླབས་ཟུང་འབྲེལ་གྱི་ཏིང་ངེ་འཛིན་བཞག་འདུག་བྱས་ཙང་ཁོང་ཚོ་གི་མིག་ཤེས་དེ་རང་གི་བདག་ཆེད་བྱིན་རླབས་ཟུང་འབྲེལ་གྱི་ཏིང་ངེ་འཛིན་ཟེར་དེ་ཡིན་ཏེ། གོ་རྒྱུ་འདུག་ད་མིག་ཤེས་ཟེར་དེ་དུ་མ་སྲིད་ན་ག་འདྲས་འདུག་ད། ག་འདྲས་བཞག་གི་མིག་ཤེས་ཟེར་དེ་ག་འདྲས་ཞིག་ཐོག་ལ་བཞག་ས་རེད། དེ་ང་ད་ལྟ་མི་ཏོག་ཙམ་ཁ་ཤས་འཛིན་ཡོད། ད་དེ་ཁྲ་ཞིག་ཁྲ་བ་འགྲོ་མེད་ད། མིག་ཤེས་ཟེར་དེ་ག་འདྲས་ཞིག་ཐོག་ལ་བཞག་གི་ཟེར་ད་ཤེས་པ་ཟེར་དེ་ལས་རང་གི་འདུག་མདོར་ན། ཤེས་པ་ཟེར་ཡས་དེ་རྟོག་པ་དང་རྟོག་མེད་གཉིས་སུ་ཁ་གསལ་ཕྱེ་ཟེར་བ། རྟོག་པ་དང་རྟོག་མེད་གཉིས་སུ་ཁ་གསལ་ཕྱེ་ནས་རྟོག་པ་ག་འདྲས་ཅིག་ཡིན་ན་ཁོང་གི་མིག་ཤེས་དེ་རང་ཉིད་ཤེས་བྱེད་ཀྱི་བག་ཆགས་དེ་ཡིན་ས་རེད་གསུངས་ཡོད། ད་ང་རང་མ་བདག་ན་ཞིག་ཀྱང་། རྟོག་པ་ཅི་འདྲ་ཡིན་ན་ཁོ་ན་ཡིད་ཀྱི་རྣམ་པ་ཤར་ཏེ་གཙོ་བོ་བག་ཆགས་ཀྱི་རྟགས་ཀྱིས་ཤར་གང་འདུག་གསུངས་ཏེ། དེ་རྟོག་པ་རྣམས་ཀྱི་མིག་ཤེས་ལ་རང་འཇུག་བྱེད་ཀྱི་གར་བག་ཆགས་དེ། ད་རྟོག་མེད་ཤེས་པ། རྟོག་མེད་ཤེས་པ་དེ་ལ་རང་ག་བ། ཆེ་བ་ཅན། མི་གསལ་བ་ཟེར་ན་སུས་ཤེས་ཀྱི་མེད་འགྲོ་གསུངས། རྟོག་མེད་ཤེས་པ་དེ། རྟོག་མེད་ཤེས་པ་རང་ག་བ། ཆེ་བ་ཅན། མི་གསལ་བ་ཟེར། རྟོག་མེད་ཤེས་པ་རང་ག་བ་དེ། ད་ལྟ་ང་ཚོ་རང་བཞིན་ཁོར་ཡུག་དང་གཟིགས་པའི་གནས་ཚུལ་ཆ་ནས་སླེབས་བསྡད་ཡོད་དེ། དཔེར་ན་མིག་ཤེས་ནི་ལས་ཤེས་པ། དེའི་འཕྲོ་ནས་ཡིན་ངེས་དེ། དེ་སྒོམ་ཉམས་ལེན་བཟོ་བྱ་ས་ཅི་མ་རེད། ཕྱི་རྒྱལ་འབྲེལ་ལས་བྱ་ས་ཅི་མ་རེད། ཁོ་རང་གཟིགས་པའི་ཁོར་ཡུག་གི་སྟེང་ནས་གཟིགས་པའི་ཁོར་ཡུག་སྟེང་ནས་རང་ཆས་སུ་སྲོག་ཆགས་ཚང་མ་ལ་སླེབས་བསྡད་ཡོད་གི་དབང་པོའི་ཤེས་པ་ཞིག་དབང་ཤེས་ག་རེ་ཟེར་རྟོག་མེད་ཤེས་པ་ཞིག་དེ་རྟོག་མེད་ཤེས་པ་དེ་ཀྱང་རང་ག་བ་རེད། དེ་འདྲའི་རྟོག་མེད་ཤེས་པ་རང་ག་བ་དེ་ཀྱང་རང་ཉིད་ཀྱི་ག་རེ་ལ་དམིགས་བཞག་ན་དམིགས་ས་དེ། སྐྱོ་ཚད་ལ་དམིགས་བཞག་ན་ཁྱི་སྐྱོ་ཚད་དེ་ཁྱི་དམིགས་པ་རེད། མིག་ཤེས་རེད། ཕོ་བ་ལ་དམིགས་འདུག་ན་ཕོ་བ་དེ་ཁྱི་ག་རེད། མིག་ཤེས་རེད། ད་ནང་བཞིན་མིག་ཤེས་ཆུ་ལ་དམིགས་འདུག་ན་མིག་ཤེས་དེ་ཁྱི་ག་རེད། མིག་ཤེས་རེད། ཟླ་གཅིག་ཟླ་གཉིས་སུ་སྣང་ཡོད་རེད། ཟླ་བ་གཅིག་དེ་ཁྱི་ག་རེད། མིག་ཤེས་ཆོས། དེ་འདྲའི་རྟོག་མེད་ཤེས་པ་བ་དེ་ཀྱང་དམིགས་རྣམ་གཉིས་སུ་ཕྱེ་བའི་ཁོ་རང་གང་དམིགས་བཟོས་འདི་ཡ་དེ་ཁྱི་ག་རེད། མིག་ཤེས་རེད་གསུངས་ཡོད། ཁོ་དེ་འདྲའི་གི་དམིགས་པ་དེའི་རྟགས་ཀྱིས་ཤར་བསྡད་ཀྱི་ཡོད་རེད། དམིགས་པ་དེ་མེད་ན་ཁོ་དེ་ཤར་གི་མ་རེད། དཔེར་ན་ཟླ་བ་གཅིག་མེད་ན་ཟླ་བ་གཅིག་གཉིས་གཅིག་ནས་སྣང་གི། མིག་ཤེས་གཅིག་མེད་ན་མིག་ཤེས་གཅིག་གཅིག་ནས་སྣང་གི། བུམ་པ་ཅན་དེ་མེད་ན་ཁོ་བུམ་པ་ཅན་དེ་སྣང་བ་ཤར་གི། དེ་འདྲའི་གི་རྟོག་མེད་ཤེས་པ་རང་ག་བ་དེ་ཁོ་རང་རང་དམིགས་པའི་གི་གཞི་བཟོ་ས་ད་ག་རང་ཁོ་ག་རེད། མིག་ཤེས་རེད་གསུངས་ཏེ། མིག་ཤེས། ད་རྟོག་མེད་ཤེས་པ་ཆེ་བ་ཅན་ཟེར་དེ་ད་ལྟ་དེ་རེད། ལྷ་ཡི་རྣ་བའི་མངོན་ཤེས། ལྷ་ཡི་མིག་གི་མངོན་ཤེས། གཞན་སེམས་ཤེས་པའི་མངོན་ཤེས། རྣལ་འབྱོར་མངོན་སུམ་ལ་སོགས་པའི་རིགས་འདི་ཀྱང་རྟོག་མེད་ཤེས་པ་ཆེ་བ་ཅན་རེད། ཁོ་ཚོ་ཏིང་འཛིན་ཉམས་ལེན་བཟོ་བའི་རྟགས་ཀྱིས་སླེབས་ཀྱི་ཡ་དེ་ཆེ་བ་ཅན་ཅིག་རེད། ད་ཁོང་ཚོ་གི་མིག་ཤེས་དེ་རང་གི་ཉམས་བཞེས་ནང་ཡོད་པའི་ཏིང་ངེ་འཛིན་དེ་ཁོང་ཚོ་རང་རང་གི་མིག་ཤེས་བཞག་དགོས་ཀྱི་རེད་བསམ། ཁོང་ཚོ་ལ་ཡུལ་འདྲ་མ་འདྲ་ང་ཚོ་ཧ་སང་དེ་གི་ཡུལ་འདྲ་མ་འདྲ་རྣམ་པ་ཤར་དེ་ཡ་དེ་ཏིང་ངེ་འཛིན་ཉམས་བཞེས་བཟོ་བའི་རྟགས་ཀྱིས་ཤར། བྱས་ཙང་ཁོང་ཚོ་ལ་མིག་ཤེས་ལ་བདག་བསྐྱེད་ཏིང་ངེ་འཛིན་དེ་བཞག་གི་རེད་བསམ་ཡོད། རྟོག་མེད་ཤེས་པ་ཆེ་བ་ཅན། ད་རྟོག་མེད་ཤེས་པ་མི་གསལ་བ་ཟེར་སླེབས་སོང་། རྟོག་མེད་ཤེས་པ་མི་གསལ་བ་ཟེར་ཏེ། རྟོག་མེད་ཤེས་པ་མི་གསལ་བ་ཟེར་ཏེ་རྨི་ལམ་གྱི་རྟོག་མེད་ཤེས་པ་འདི། ང་ཚོ་ཀ་ཀ་རྨི་ལམ་ལ་དཔེ་རྨི་ལམ་གསལ་པོ་ཞེ་པོ་ཅིག་གཏོང་གི་རེད་བ། རྨི་ལམ་གྱི་སྔོན་པོ་སྔོན་པོ་གསལ་བ་དེ་རྨི་ལམ་གྱི་ཤེས་པ་ཟེར་ཏེ། ད་རྨི་ལམ་གྱི་རྟོག་མེད་ཤེས་པ་འདི་ཀྱི་རྨི་ལམ་གསལ་པོ་ཞེ་པོ་ཅིག་བཏང་དེ་ཡ་རྨི་ལམ་གྱི་རྟོག་མེད་ཤེས་པ་དེ། དམིགས་པའི་རྟགས་ཀྱིས་ཤར་ཡོད་མ་རེད། སྒོམ་ཉམས་ལེན་བཟོ་ནས་ཤར་བ་མ་རེད། ད་ཁོ་ཤར་དེ་ཡ་དེ་རྟོག་པ་དང་འདྲ་བ་བག་ཆགས་དང་ཤར་ཡོད། ཁོ་བག་ཆགས་དང་ཤར། དཔེར་ན་ཉི་མའི་གུང་སྐྲ་ཚང་ཞིག་ཞིག་མཚན་ནག་གི་སྐྲ་ཟེར་སྨྱོ་ལ་གཏོང་བ་དང་། ཉི་མའི་གུང་སྐྱིད་པོ་ཞིག་ཞིག་ཡིན་ན་མཚན་ནག་གི་སྐྱིད་ཡ་དེ་གཏོང་ཡོད་དང་། དེ་ཁོ་བག་ཆགས་དང་ཅི་རེད་དང་། དེ་འདྲའི་ཚེ་རྨི་ལམ་གྱི་རྟོག་མེད་ཤེས་པ་དེ་ལ་ཡིན་སྣང་འདྲ་མི་འདྲ་རྣམ་པ་ཤར་དེ་ཡོད་དེ་གཙོ་བོ་བག་ཆགས་དང་ཤར་གི་རེད་བསམ། བྱས་ཙང་དེ་འདྲའི་རིགས་དེ་རྗེས་ལ་མིག་ཤེས་དེ་བག་ཆགས་དེ་བཞག་གི་རེད། རྟོག་པ་དང་འདྲ་བ་ཁྱི་མིག་ཤེས་ལ་ག་རེ་བག་ཆགས་བཞག་གི་ས་རེད་བསམ་ཡོད། ད་མིག་ཤེས་ཟེར་དེ་དེ་འདྲའི་ནང་བཞིན་དུ་ལ་གོ་བ་རྒྱག་ནས་བཤད་གི་མེད་འགྲོ་སོ་སོ་འདུག་བ། ད་མ་རིག་པ་དེ་འདུ་བྱེད་ཀྱི་མིག་ཤེས་ཡིན་ཟེར་དེ་དེ་ག་འདྲས་ཡིན་ན་དོགས་པ་ཟ་གི་ཡོད། མ་རིག་པ་དེ། དང་པོ་ཐོག་མའི་མ་རིག་པའི་རྟེན་འབྲེལ་དེ་གཉིས་པ་འདུ་བྱེད་རྟེན་འབྲེལ་གྱི་མིག་ཤེས་རེད། དེ་མིག་ཤེས་ཡིན་ཟེར་ན་ཁོ་ཞིག་མིག་ཤེས་འགྲོ་སྟངས་ཤེས་ར་ཤེས་ཀྱི་མི་འདུག་ད་ང་དེ་མིག་ཤེས་ཀྱི་སྒྲ་བསྟན་པ་ཙམ་རེད་མ་གཏོགས་མིག་ཤེས་མཚན་ཉིད་པ་མ་རེད་ཟེར་ལབ་ཀྱི་མེད་རེད་གསུངས། ག་རེ་ཟེར་ངེས་དེ། མིག་ཤེས་ཀྱི་སྒྲ་བསྟན་པ་ཙམ་རེད། དེ་མིག་ཤེས་ཀྱི་སྒྲ་བསྟན་པ་ཙམ་རེད་མ་གཏོགས་མིག་དེ་མཚན་ཉིད་པ་མ་རེད་ཟེར་ཉེན་བྱུང་། རྒྱ་གཞུང་རེ་བརྗོད་ན་དེ་མིག་ཤེས་ཀྱི་སུན་ཡ་རེད། མིག་ཤེས་ཀྱི་སུན་ཡ་རེད། ཡང་དེ་ག་རེ་ཟེར། མིག་ཤེས་ཀྱི་སྒྲ་བསྟན་པ་ཙམ་རེད་མ་གཏོགས་མིག་ཤེས་མཚན་ཉིད་པ་མ་རེད་ཟེར་བ་དེ། མིག་ཤེས་མཚན་ཉིད་པ་ཡིན་ན་མ་རིག་པའི་དེ་འདུ་བྱེད་ཀྱི་དམིགས་པ། འདུ་བྱེད་ཀྱི་དེ། མིག་ཤེས་འགྲོ་སྟངས་ཤིག་མི་འདུག་བ་ད། འགྲོ་སྟངས་ཤིག་ར་ཤེས་ཡང་ད་ཁོས་ཀྱི་ རྒྱུ་ཙམ་ཞིག་དང་རྐྱེན་ཙམ་ཞིག་བཤད་རེད་བ། དེ་ཙམ་ཞིག་མི་སྐྱེ་ཟེར་ཐུབ་ཀྱི་མ་རེད་བ། ད་དེ་དངོས་བཏགས་སོ་སོར་ཤེས་དགོས་ཀྱི་རེད་ཟེར། དངོས་བཏགས་སོ་སོར་མ་ཤེས་ནས་སྒྲ་བསྟན་པ་ཙམ་རེད་ཟེར། དངོས་བཏགས་སོ་སོར་ཤེས་ན་ཁོ་དམིགས་རྐྱེན་མཚན་ཉིད་པ་མ་རེད་ཟེར་ལབ་དགོས་ཀྱི་རེད་གསུངས། དུ་མ་ནང་བཞིན་ཚད་མེད་བཞི་ཡི་དམིགས་རྐྱེན་དེ་རང་བཤད་གི་འདུག་ཚད་མེད་བཞི་ཡི་དམིགས་རྐྱེན། དེ་ནི་ད་ལྟ་རྟེན་འབྲེལ་ཡན་ལག་ཅན་སྔ་མ་སྔ་མའི་ཕྱི་མའི་དམིགས་རྐྱེན་ཟེར་ནས་དམིགས་རྐྱེན་དང་། ད་ནང་བཞིན་མི་འདི་ག་རེ་ཟ། བར་ཆད་མེད་པའི་ཏིང་ངེ་འཛིན་གྱི་དམིགས་རྐྱེན་དང་ནང་བཤད་གི་འདུག་དེའི་དམིགས་རྐྱེན་དེ་ཅི། དེ་དང་དེ་སྒྲ་བསྟན་པ་ཙམ་མ་གཏོགས་དམིགས་རྐྱེན་མཚན་ཉིད་པ་རེད་ཟེར་བཤད་ཨེ་ཐུབ་སོང་། བཤད་ཐུབ་ན་དེ་ཚོ་རྙོག་དྲ་འདུག་གང་ལྟར་གྱི་ད་དམིགས་རྐྱེན་སྐོར་དུ་བསམ་བཏང་གི་ཆོག་གི་འདུག་ད་དེ་འདྲ་རེད། ད་དེ་གི་དེ་དག་ལ་རྩོད་པ་སྤོང་བ་དེ་འདྲ་ས་རེད།